ཡུལ་དང་ཡུལ་དང་སྐད་དང་ཡུལ་དང་སེམས་ཤུགས་ངང་ནས་སྐད་དང་ཡུལ་དང་སེམས་པ་ཡ་དང་སེམས་ཤུགས་སྤྲད་དང་རང་བཙན་དོན་དུ་སྐད་དང་ཡུལ་དང་རྡོག་རྩ་གཅིག་སྒྲིལ་ང་ཚོའི་ལག་ཆ་ཚང་མས་མཉམ་དུ་རང་བཙན་ལེན་དགོས། སེམས་ཤུགས་མ་ཆག་དུས་ཚོད་ཡོད་རེད། རྡོག་རྩ་གཅིག་གངས་ཅན་བོད་ཀྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་དང་། དེ་ག་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ལ་གུས་འདུད། ད་རིང་ང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ངོས་ནས་ཡང་ད་རིང་ད་བརྙན་འཕྲིན་ཚར་གཉིས་པ་དེ་རྒྱ་ནག་ལ་གདན་འདྲེན་ཞུས་བྱས། དེ་རིང་གི་དེ་ནི་ང་ཚོ་བརྗོད་གཞི་གཙོ་བོ་དེ་བོད་རྒྱལ་ཁབ་ཀྱི་དེ་ནི་ད་མཚོན་རྟགས་ཟེར་ན་འདྲ། བོད་ཀྱི་རྒྱལ་དར་གྱི་ལོ་རྒྱུས་ཀྱི་ད་བརྒྱུད་རིམ་དེ་ག་འདྲས་བྱུང་ཡོད་མེད། སྔར་ང་ཚོ་བཙན་པོའི་བརྒྱུད་པ་ག་སོང་ག་འདྲས་ཡིན་པ་དང་། དེ་ནས་མར་བྱུང་ནས་ད་ལྟ་བར་དུ་ཡ་ད་སྐུ་ཕྲེང་13་བར་དུ་ད་ལྟ་མཐོང་བསྡད་ཡ་གི་རྒྱལ་དར་དེ་སྒང་ལ་ཡ། དེ་ང་ཚོ་ད་རྒན་ལགས་ཀྱིས་དེ་ད་ལྟ་བར་དུ་ཁོང་རང་གིས་ཞིབ་འཇུག་གནང་བཞག་པའི་ཐོག་ནས་ཡ་ད་རིང་མི་མང་ཐོག་ལ་ཡ་མར་དེ་སྤྱན་འབུལ་ཞུ་ཡ་ཡིན། ཨེ་འདི་ཕྱི་ནས་རྒན་ལགས་དེ་རིང་དེ་ལ་ཡ་ཆེད་དུ་བཀང་ནས་དེ་ལ་ཡ་དེ་རྒྱལ་དར་སྐོར་ལ་འགྲེལ་བཤད་རྒྱག་ག་ཕེབས་པ་དེ་ལ་ཡ། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དེ་ནས་ང་ཚོའི་ཚོགས་མི་གི་ཚབ་བྱས་ནས་རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་གཙོ་བོ་དེ་ད་རྒྱལ་དར་ཟེར་མཁན་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་ཀྱི་ད་ཅིག་རྒྱལ་ཁབ་ཅིག་ཡོད་ན་འདི་ལ་རྒྱལ་དར་ཅིག་དགོས་ཀྱི་ཡོད་རེད། དེ་རྒྱལ་དར་འདི་ངོས་ནས་ཡང་ང་ཚོ་བོད་རྒྱལ་ཁབ་འདི་ལ་མཚོན་རྟགས་ཟེར་མཁན་དེ་མི་ཚང་མ་ལ་ཧ་གོ་ཡ་ཅིག་དང་ཡང་དོན་སྟོན་ཡ་ཅིག་ཆགས་ཀྱི་ཡོད་རེད། དེ་སོ་སོ་ལ་བྱས་ན་ཡང་རྒྱལ་ཁབ་འདི་ལ་ཡང་རྒྱལ་ཁབ་འདི་གི་རྒྱལ་དར་འདི་ལ་ཡང་དེ་ཅིག་གལ་ཆེན་པོ་ཡིན་པ་ཚོར་བ་འདི་ག་འདྲ་ཞིག་སླེབས་སོང་ཟེར་ན་ཡང་འདི་ཅིག་ཞུ་ན་དྲན་སོང་། 1988་དང་89་ཕལ་ཆེར་89་ཡིན་ས་ཡོད། བོད་ནང་ལ་ཡང་ཟིང་འཁྲུག་ཐེངས་དང་པོ་ཅིག་བར་སྐོར་ནང་ལ་ཡང་མི་མདའ་ཕལ་ཆེར་15་20་ཅིག་གྲྭ་པ་15་20་ཅིག་གིས་དེ་དུས་དེ་ནས་བར་སྐོར་ནང་ལ་སྐད་འབོད་བརྒྱབ་ནས་བོད་རང་བཙན་ཡིན། ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དེ་ནས་བོད་རང་བཙན་ཡིན་ཟེར་ནས་སྐད་འབོད་བརྒྱབ་ནས་གྲྭ་པ་15་20་ཅིག་བརྒྱབ་པ་རེད། དེ་དུས་ང་རང་ཡང་བོད་ནང་ལ་ཡོད་བསྡད་མཁན་ཅིག་ཡིན། དེ་དུས་སོ་སོ་གི་མིག་ལ་ཡང་དངོས་གནས་དངོས་པོ་གི་མཐོང་བསྡད་ཡ་དེ། དེ་ནས་གྲྭ་པ་15་20་ཅིག་གིས་བོད་རྒྱལ་དར་ཆུང་ཆུང་འདི་འདྲ་ཅིག་འཁྱེར་བཞག་ཡིན་ན་ཡང་རྒྱལ་དར་ད་ལྟ་ང་ཚོ་གི་འདི་ཕར་རྒྱང་ནས་ལྟ་གི་ཡིན་ན་བོད་རྒྱལ་དར་ཡིན་པ་ཅིག་ལ་ཡང་དངོས་གནས་ཀྱི་ད་ཅིག་སེང་གེ་དང་འདི་ཚོ་ཚང་མ་འདི་འདྲ་བོ་འབྲི་པོ་འདི་འདྲ་བྲིས་མི་འདུག་སོ་སོ་ལག་པ་རང་གིས་བྲིས་ནས་དཀའ་ལས་བརྒྱབ་ནས་བྲིས་བྱས། དེ་དམིགས་སུ་བཀར་ནས་དེ་ནི་བར་སྐོར་ནང་ལ་ཡང་སྐོར་ར་གཉིས་དེ་ཕྱེད་ཀ་བརྒྱབ་ནས་མཐའ་མ་དེ་ལ་མི་ཚང་མ་འཇུ་བཟུང་བྱས་པ་རེད། དེ་ཕལ་ཆེར་89་ཡིན་ས་ཡོད། ང་དེ་དུས་བོད་ལ་དེ་89་རེད་འོང་། སྤྱི་ཟླ་9་པ་དེ་བ་ཅིག་ལ་ཡིན་ས་ཡོད། འོ་དེ་འདྲ་ཅིག་འདུག་འདི་ག་སོགས་ལ་ཡང་དེ་ནི་རྒྱལ་དར་དེ་འཁྱེར་ནས་སྐད་འབོད་རྒྱབ་དེ་མཐོང་དེ་ནི་སོ་སོའི་ངོས་ནས་ཡང་རྒྱལ་དར་ཟེར་མཁན་དེ་ཨ་ཙི། མི་དེ་ཚོ་གིས་ད་ཅིག་གཙོ་བོ་དེ་དང་པོ་ཁོ་རང་ཡང་རྒྱང་རིང་པོ་ནས་ཁོ་ཚོ་ག་རེ་ལབ་པ་དེ་མ་གོ་ན་ཡང་བོད་ཀྱི་རྒྱལ་དར་དེ་ལག་པ་ལ་འཁྱེར་ཡོང་དུས་དེ་ཅིག་བོད་དེ་རང་བཙན་ཡིན་པ་དང་བོད་དེ་ཡང་དེ་ནི་ཅིག་རྒྱལ་ཁབ་ཅིག་ཡིན་པ། དེ་བོད་དེ་གི་རྒྱལ་ཁབ་དེ་ལ་ཡང་སོ་སོ་མཚོན་རྟགས་ཡོད་པ་ཅིག་དེ་ནི་དེ་འདྲ་བྱས་ནས་ཁོ་རང་ཚོ་ངོས་ནས་ཡང་སོ་སོ་སྲོག་འབེན་ལ་བཞག་བྱས་དེ་འདྲ་བྱས་རྒྱལ་དར་འཁྱེར་བྱས་ནས་འདི་འདྲ་འགྲོ་བསྡད་ཀྱི་ཡོད་པ་ང་ཚོ་སོ་སོ་མིག་ལོག་པོ་མཐོང་མྱོང་། དེ་བྱས་ཏེ་འདི་ནས་བཟུང་སྟེ་སོ་སོ་རྒྱལ་ཁབ་ཀྱི་རྒྱལ་དར་དེ་དཔེ་གལ་ཆེན་པོ་ཡོད་པ་ཅིག་ཚོར་བ་སླེབས་མྱོང་ཟེར། དེ་འདྲ་ཅིག་ད་རེས་ཅིག་ཞུ་ན་དྲན་སོང་བ། དེ་བྱས་ནས་ད་རིང་སྐད་ཆ་མང་པོ་དེ་བཤད་མི་དགོས་པ་བྱས། ད་དངོས་གནས་རྒྱལ་དར་སྒང་ལ་མར་ཞིབ་འཇུག་གནང་ནས་རྒན་ལགས་ཁོ་རང་གནང་ཡོད་རེད། དེ་ཁོ་གཉིས་ད་ལྟ་མར་བཀའ་མོལ་གནང་གི་རེད། དེ་བྱས་ཏེ་དེ་ནས་ཚང་མ་ལ་ཡང་ད་ཐུགས་ལྷུག་པོ་སྒང་ནས་གསན་རོགས་གནང་། འདི་བརྙན་འཕྲིན་དེ་ཡང་དེ་མ་འོངས་པ་ལ་ཡང་ང་ཚོ་མི་མང་ནང་ལ་མར་ཁྱབ་སྤེལ་ཞུས་བྱས་ནས་དེ་ལ་དྲ་རྒྱ་གི་སྤྱི་ཚོགས་ཀྱི་དྲ་རྒྱ་དང་འདི་ཚོ་ནང་ལ་ཡང་མར་ཁྱབ་སྤེལ་གནང་ནས་མི་མང་ལ་གོ་རྟོགས་སྤེལ་ཡ་དང་སོ་སོ་མ་འོངས་པ་ལ་གཞོན་སྐྱེས་མང་པོ་ཅིག་མི་རབས་མང་པོ་ཅིག་ལ་ཡང་འདི་སོ་སོ་གི་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་ནས་ང་ཚོ་འདི་གོ་སྒྲིག་བྱས་བཞག་པ་ཡིན། འདི་བྱས་ཏེ་དེ་ནི་རྒན་ལགས་ཀྱིས་དེའི་ཐོག་ལ་ད་རིང་མར་དེ་ནི་མུ་མཐུད་དེ་བཀའ་མོལ་གནང་རོགས་གནང་ཞུ་ཡིན། དེ་ན་སེ། ངས་དང་པོ་དེ། དེ་ང་ཚོའི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ང་ཚོའི་ནིའུ་ཡོག་ཡན་ལག་གི་ནི་ཚོགས་གཙོ་ཚེ་བརྟན་ལགས་རྒན་ལགས་ཕྱག་རོགས་དེ་ཚོ་གང་གས་ཁུར་བཞེས་པ་རེད། ཁུར་བཞེས་ཏེ་ང་ལ་དེ་ཁུར་ཅིག་སྐད་ཆ་བཤད་རོགས་ཅིག་གསུངས་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་རྒྱལ་དར་འདིའི་ཐོག་གནད་འགག་ཆེན་པོ་ཞེ་དྲག་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ཏོག་ཙམ་དོ་སྣང་ཞེ་དྲག་མེད་བྱས། མཚམས་མཚམས་ཅིག་ག་ཚོད་རེད་ད། གསུམ་བཅུའི་དུས་ཆེན་ཚོ་ནས་མར་བཏོན་པ་མ་གཏོགས། ཁོ་རའི་ལོ་རྒྱུས་དང་དེ་ཚོ་དེ་རོབ་ཙམ་ཧ་གོ་མཁན་ད་མང་ཅིག་ཧ་གོ་བ་རེད། ཨ་ནི་ཞིབ་ཞིབ་དྲག་མེད་ས་ངས་ཅིག་ཞུས་ན་བསམ་བྱུང་། ཚེ་བརྟན་ལགས་གསུང་གི་འདི་མ་རྩ་DVD་སུ་བཟོས། ད་ག་ཚོད་ཨིན་ཊར་ནེཊ་ནང་བཏང་ན་ཤུགས་ཆེ་འདུག་ད་འདི་ཡག་པོ་ཞེ་དྲག་འདུག་ཁུར་གནང་བ་དེ་ཐུགས་རྗེ་གནང་ཞུ་ཡིན། བོད་རྒྱལ་དར་ཐོག་ད་མ་རྩ་ང་ཚོས་གང་གའི་གནས་ཚུལ་རོབ་ཙམ་ཧ་གོ་དགོས་རེད་པ། ད་ང་རས་དམིགས་བསལ་ཅིག་ཉམས་ཞིབ་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་ཅིག་ག་རེ་རེད་ཟེར་ན། འཁྲུག་པ་ཅིག་ཐོག་ནས་རེད། ཕྱི་རྒྱལ་གྱི་ད་མཁས་པ་འདི་གོལ་སི་ཊིན་ཟེར་མཁན་ཅིག་ཡོད་རེད། བོད་རྒྱལ་རབས་བྲིས། ད་བོད་པ་ལ་ད་སྙིང་ལ་ཕོག་ཡ་གི་སྐད་ཆ་འདི་བཤད་ཡ། གཅིག་ག་རེ་བཤད་ཡ་ཟེར་ན་ཁོས། བོད་པའི་རྒྱལ་དར་དེ་ད་ག་བོད་པ་ཚོ་བཙན་བྱོལ་ནང་སླེབས་དུས་ཨེ་རྩོམ་བཞག་པ་རེད། བོད་སྔས་མ་59སྔོན་ལ་ཡོད་མ་རེད། དེ་བཙན་བྱོལ་སླེབས་ད་ག་སྔས་མའི་དམག་དར་དེ་འདྲ་ཁ་ཤས་ཅིག་བྲིས་སྐྱོར་རྒྱབ་བྱས་ནས་སྟོན་པ་རེད་ཅེས་ཁོས་ལབ་ཡོད། ལབ་པ་མ་ཚད་བྲིས་ཡོད་རེད། ད་ད་རང་དེབ་དེ་ཚོ་སྟོན་ཆོག་གི་རེད། ཨེ་ནི་ཁོས་ལབ་པའི་རྗེས་ལ་འདི་པེ་ཊི་རིག་ཕི་རེན་ཆི་ཟེར་ཡང་འདི་རྩོམ་པ་པོ་དེས་མཁས་པ་བྱས་ཁོ་རང་གི་དེབ་ནང་ལ་ད་རང་སྟོན་ཤག་དེ་འདི་སྙིང་ལ་ཕོག་ཟེར་རེད་བ། དེ་ངས་ལམ་སང་ལན་བྲིས་པས། ངས་འདི་ཚོ་རིང་ཐག་ཆོད་ཞིག་བྲིས། འདི་ནས་སླེབས་སོང་། ཉམས་ཞིབ་དེ་ཕལ་པ་ཆེ་བ་ལ་མི་ལ་ཕར་ཁ་མཆུ་བཙུགས་དུས། བྱས་ཙང་འདིའི་སྐོར་ལ་ངས་དང་པོ་དེ་འདི་ཞུ་ཡག་དེ། ཁོ་རང་ཚོས་ཧ་ད་ལབ་ཡག་དེ་སྐད་ཆ་དེ་ད་ད་ག་ས་ང་རང་ཚོས་ལན་མ་རྒྱབ། ནམ་རྒྱུན་བོད་པ་སེམས་པ་ཆུང་ཆུང་རེད་པ། ཕྱི་རྒྱལ་མཁས་པ་རེད་ཟེར་དུས་ང་ཚོ་གང་ག་ཁ་བསྡད་འདུག་ཨ། འོ་ད་དཔེ་སྐྱག་རྫུན་སྐྱག་ནག་རེད། རྒྱལ་དར་དེ་ཕྱི་ལོ་1916་དེ་ང་ཚོའི་དེང་དུས་ཀྱི་རྒྱལ་དར་ཟེར་བ་དང་འདི་དེ་རེད་བ། འདི་ཡང་རྙིང་པ་རེད། ཕྱི་ལོ་1916་རྒྱལ་བ་སྐུ་ཕྲེང་13་རང་གིས་བོད་ལ་འདི་སྐུ་ཕྲེང་13་ཕར་བོད་ལ་ཕེབས་རྗེས་ད་དམག་དེང་དུས་དམག་ད་བཙུགས་གནང་རེད་བ། བཙུགས་གནང་དུས་འདི་དམག་རྩིས་ཆེན་མོ་ཟེར་བཙུགས་གནང་ནོར་བུ་གླིང་གའི་མདུན་ད་ལ། དེ་དུས་ཨེ་ནི་བོད་པ་ཨུ་རུ་སུ་གི་དམག་རྒྱབ་སྟངས་རེད། དབྱིན་ཇིའི་དམག་རྒྱབ་སྟངས་རེད། སྔས་མ་རྒྱ་ནག་རྒྱབ་སྟངས་དང་དེ་ཚོ་གང་ག་ཨེ་ནི་རི་པིན་གྱི་དགེ་རྒན་བྱས་སྐད་བཏང་། དེ་ཚོ་འགྲན་བསྡུར་གནང་། ཨེ་འདི་ནས་ད་ང་ཚོ་ག་རེ་དམག་འགྲོ་སྟངས་ལམ་གཅིག་མ་གཏོགས་ཡོང་མ་རེད་བ། ཨེ་ནི་དབྱིན་ཇི་དེ་བོད་དུ་ཕེབས་ཤག་དེ་དུས་སྐུ་ཕྲེང་13་གིས་ཨེ་ནི་རྒྱལ་དར་འདི་སྐུ་ཕྲེང་13་རང་གི་ཕྱག་ནས་རི་མོ་བྲིས་གནང་བྱས། འདི་ཚ་རོང་ཟླ་བཟང་དགྲ་འདུལ་འདི་དེ་དུས་འདིར་བ་དམག་སྤྱི་འདིར་བ། ཁོ་རང་ཕྱག་གནང་ཡོད། རྒྱལ་དར་གང་ག་དམག་སྒར་རེད་པ། རྒྱལ་དར་གནང་ཡོད། 1916་སྟོན་ཀ་སྟོན་ཀ་མ་རེད། དཔྱིད་ཀ་ཟེར་བ། སི་པི་རིང་། དེ་དུས་འདི་ཚ་རོང་གི་ཁོ་རང་གི་གང་ལྟར་རྣམ་ཐར་འདི་ནང་ལ་ཁོ་རང་སྲས་ཀྱིས་བྲིས་གནང་ཤག་བདུད་འདུལ་རྣམ་རྒྱལ་ཟེར། དབྱིན་ཇིའི་ནང་རེད་འདུག་རྣམ་པ་ཚོ་གཟིགས་ཀྱི་འདུག་སྙམ་ཐག་ཆོད་འདུག་སྐུ་ངོ་ཞྭ་སྒབ་པའི་ཕྱག་རྒྱལ་རབས་ནང་ལ་ཏག་ཏག་བསྐྱོན་ཡོད། དེ་དུས་རུ་སྒྲིག་ཆེན་པོ་བཏང་དུས་དེ་དུས་སྤྱི་ལོ་1916་ལ་རྒྱལ་བ་སྐུ་ཕྲེང་13་གིས་བོད་ཀྱི་རྒྱལ་ཁབ་ཀྱི་རྒྱལ་དར་རེད་བ། འདི་ཨེ་འདྲ་མ་གསོལ་གནང་བ་རེད། བྱས་ཙང་རྙིང་པ་ཆགས་འདུག་ཨ། རྒྱལ་དར་དེ། དགོངས་པ་གཅིག་བཞེས་པར་ང་རང་ཚོ་བསམ་ན་ད་དབྱིན་ཇི་ལྟར་ལྟ་དུས་མི་རྒྱལ་དར་དེ་རྙིང་པ་རེད་བ། འཛམ་བུ་གླིང་གི་རྒྱལ་ཁབ་བརྒྱ་ཆ་ཕལ་ཆེར་92 93་དེ་ལ་རྒྱལ་དར་གང་ག་དམག་ཆེན་གཉིས་པའི་རྗེས་རེད། ཕྱི་ལོ་1950་ཐམ་པ་60་ཐམ་པ་དུ་བ། རྒྱ་གར་རྒྱལ་དར་གསར་པ་རེད་བ། རྒྱ་མིའི་རྒྱལ་དར་གསར་པ་རེད་བ། བལ་ཡུལ་གྱི་ཤོག་ཐོ་དེ་གསར་པ་རེད། ཨབ་གྷ་ནི་སི་ཐན་གསར་པ་རེད། ཨ་ཧྥེ་རི་ཀ་རྒྱལ་ཁབ་54་ཡོད་རེད། འདི་ན་རྒྱལ་ཁབ་གཉིས་ལ་བོད་པའི་དར་ཆ་ནི་རྙིང་ང་འདུག་གཞན་དག་གང་ག་དེར་ཕྱི་ལོ་1960་ཐམ་པ་ལ་བཟོས་རེད། བྱས་ཙང་ང་རང་ཚོས་16་ཕྱི་ལོ་1916་ཟེར་དུས་རྙིང་པའི་གྲས་འགྲོ་གི་བ་ད་རེད་བ། བྱས་ཙང་ངས་དང་པོ་དེ་ཁ་ཚ་དང་པོ་དེ་ངས་ད་རྟེན་འབྲེལ་བྱས་ནས་ཅིག་ག་སོ་རེད། སྐུ་མདུན་གྱི་བོད་རྒྱལ་དར་མདུན་ཡོད་པ་ཅིག་སྐུ་པར་ཅིག་སྤྱན་འབུལ་ཞུས་ན་བསམ་བྱུང་། འདི་ད་དང་པོ་དེ་ངས་འདི་ཞུས་ན་ཚ་རོང་ཟླ་བཟང་དགྲ་འདུལ་འདི་ཚུར་ཅིག་ཁོ་རང་འདི་ལས་ད་སྐུ་གཟུགས་ཆེ་ཡ་མ་ད་སྐུ་གཟུགས་ཆེན་པོ་ཞེ་དྲག་མ་རེད། ད་བོད་དམག་སྤྱི་གནང་དུས་ཁོ་རང་གི་ཡུ་ནི་ཕོམ་དེ་དབྱིན་ཇིའི་ངེས་པའི་དོ་བ་ཐུགས་འོག་ཏུ་ད་ག་ཞབས་ཆ་ལ་ཤ་ན་དོ་བ་ཁོ་རང་གི་སྐབས་ལ། དམག་སྤྱི་ཡིན་དུས་རྒྱལ་དར་གྱི་སྐུ་མཆེད་གསུམ་གསོལ་རས་གནང་། གསོལ་རས་གནང་བ་མ་ཟད་ཁོ་རང་ག་དེ་དེ་རྣམ་ཐར་དེ་ན་ག་བྲིས་གནང་སོང་། སྐུ་མདུན་རང་གི་རྒྱལ་དར་གྱི་འདི་ཡོད་པ་བསྟོད་པ། ལོ་རྒྱུས་སུ་བྲིས་མི་འདུག་བསྟོད་པ། ལོ་རྒྱུས་རེད་པ། ད་འདི་ཆ་ཚང་རྒྱལ་བ་རིན་པོ་ཆེ་རང་གི་ཕྱག་བྲིས་མ་བྲིས་ན་བྱས་དྲུང་ཡིག་གིས་བྲིས་པ་ལྟར་ནི་མ་རེད། ད་རྒྱལ་བ་རིན་པོ་ཆེ་རང་གི་ཕྱག་བྲིས་བྲིས་བྱས་ཁོ་རང་གནང་རྒྱུ། འདི་བརྒྱུད་ཁོ་རང་ཉག་གཞུག་གུ་ཕྱི་སྲིད་ལས་ཁུངས་གསར་པ་བཙུགས་པ་བོད་ཕྱི་ལོ་1946་ཕྱི་སྲིད་ལས་ཁུངས་གཉིས་པ་ཞིག་བཙུགས་གཞུག་གུ། དེ་དུས་ཁོ་ཕྱི་སྲིད་ལས་ཁུངས་རྩ་ཆེན་པོ་རེད་ཟེར་ཏེ་ཡིན་པ། ཁོ་རང་རྩིས་སྤྲད་ཡིན་ཟེར་གསུངས། ད་འདིར་ཁུངས་སྐྱེལ་ང་རང་ལ་ཡང་འདི་ག་རེ་ཡོད་ཟེར་ན། 59་ཡིན། ང་ཚོ་གཞུང་དང་པོ་མ་སུ་རི་ལ་ཚུགས། རྡ་རམ་ས་ལ་མ་ཚུགས་པ་རེད། སྐུ་མདུན་མ་སུ་རི་ལ་བཞུགས་པ། དེ་དུས་ངའི་ཨ་ཞང་ང་ཚོ་དེ་བསྟན་འཛིན་དགེ་བཤེས་ལགས་ཀྱི་པཱ་ལགས། ངའི་ཨ་མའི་སྤུན་ཀྱག་ཆུང་བ། ཁོ་རང་གཞུང་ཞབས་རེད། ཁོ་རང་མི་སྒེར་མ་སུ་རི་ཡོད་དུས་ངའི་ཨ་མ་ལགས་ལ་ལམ་སང་ཁོ་ཚོ་རྟགས་བཏང་བཞག་ང་ཚོའི་མི་ཚང་དེ་བསྟན་འཛིན་དགེ་བཤེས་ལགས་མི་ཚང་དེ་ཁོ་ཚོ་སྔས་མ་ནས་རྒྱ་གར་སྤོས། གང་ཟེར་ན་ཁོ་ཚོ་དེ་ཚོང་འབྲེལ་ལས་ཁུངས། ཀ་ལོན་སྦུག་ཚོང་འབྲེལ་ལས་ཁུངས་རེད་ཅེས། བྱས་ཙང་ཁོ་ཚོ་ལ་དེ་འདུག་ག་གང་ཟེར་ན་ང་ཚོའི་སྤོ་བོ་དེ་སྔས་མ་དེ་ག་གཅིག་ག་བྱེད་དུས་ཁོ་རང་དེ་ག་དམག་སྒར་དེ་ཡོད་རེད་པ། ཙང་དམག་གང་ག་ལ་ཁོ་ཚོ་བསྐུར་གནང་འདུག་ཨ། ཁམས་ལ་ཡོད་མཁན་དེ་ཚོ་རེད། བྱས་ཙང་ལོ་རྒྱུས་དེ་ཨ་མ་ལགས་ཀྱིས་བཏོན་གནང་སོང་། ད་ཀོ་པི་ཨེ་ནི་ད་ལབ་གི་སང་ད་དངོས་གནས་དེ་བཏང་ན་ཡོད། ཀོ་པི་བཟོས་ན་ཡོད། ཁོ་རང་ལ་ཨ་ད་སྡེ་དགེ་ལ་འབྱོར་སོང་གསུངས། རྒྱལ་བ་རིན་པོ་ཆེ་རང་གི་ཕྱག་བྲིས་མ་རེད། བྱས་ན་སྐུ་མདུན་ལྗགས་རྩོམ་གནང་ཡོད་པ་རེད། བྲིས་ཡག་དེ་ཞུ་གོ་ཨ་ད་དྲུང་གཉེར་དེ་བྲིས་པ་རེད། རས་གང་རེད་འདུག་ཕྱེད་ཀ་དེ་རྒྱལ་དར་བྱས། ཕྱེད་ཀ་དེ་བ་དེ་འགྲེལ་བཤད་བྱས། ཆེན་པོ་ཨོ་དེ་ག་སུ་ཞིག་འདུག་ཨེ་ངའི་ཨ་མ་ལགས་ཀྱིས་ངའི་རྩ་ནས་ང་རའི་སྤུ་གུའི་རི་མོ་བྲིས་ཡག་གི་ཚོས་དེ་འདྲ་ཡག་པོ་འདྲ་ཡོད། ང་ཡིན་པ་ང་རི་མོ་དང་དུ་ཡོད། འདི་དང་ཤོག་གུ་ངའི་རྩ་ནས་གཡར་གནང་བྱས་ཨ་མ་ལགས་རི་མོ་ཡག་པོ་ཡོད། བྱས་ཙང་ཁོ་རང་གིས་འདི་ཚོ་འདི་ཏག་ཏག་བཤུས་ན་རི་མོ་འདི་བོད་ཡིག་ཚོ་གང་ག་བཤུས་གནང་བྱས། ཨེ་ནི་དངོས་གནས་བསྐུར་གནང་ཡོད། དཔེ་དེ་བསྐུར་གནང་ཡོད། ངས་ཧ་ང་དྲན་གྱི་མི་འདུག་དེ་དུས་ད་ང་ལོ་ད་11་ཙམ་རེད། མ་སུ་རི་བསྐུར་གནང་བྱས་ཙང་གཞུང་དང་པོ་རང་ནས་འདི་སྐུ་ཕྲེང་13་རང་གི་སྐབས་ཀྱི་འདི་ཡོད་རེད། དེ་བཤད་ད་ཟངས་དཀར་ལ་ཡོད། བར་དུ་དེ་བདག་པོ་མེད་པ་ཆགས་བཞག་མེད་མཁན་རེད། རྙེད་མི་འདུག་ད་བྱས་ནས་ལོ་རྒྱུས་འདི་ཚོ་སྤྲད་དེ་ཅི་ག་ས་འདི་ཚོ་ཁུངས་སྐྱེལ་ཡ་ཡོད་པ་རེད་ད། ཅིག་བྱེད་དགོས་པའི་རྒྱལ་རབས་ནང་གསུངས་ཡོད་རེད། ཅིག་ད་རུང་ད་ས་དང་དུས་རྣམ་ཐར་ནང་འདི་ཚོ་གང་ག་ཡི་གེ་ཡོད་རེད་བ། ང་རང་ཚོ་མི་ཚང་ཨ་ནི་བསྟན་འཛིན་དགེ་བཤེས་ལགས་རང་ཁོ་རང་ཚོའི་སྐུ་རྗེས་དེ་ཚོ་ནང་རྡ་རམ་ས་ལ་ན་སྔོག་ཡིན་ན་ཐོན་གི་རེད། ད་མི་ཟེར་མཁན་དེ་ང་བོད་པའི་ནང་འདི་འདྲ་ཞེ་དྲག་བདག་པོ་རྒྱག་ཡ་དབྱིངས་སུ་མི་འདུག་ཨ། ཙང་འདི་གཅིག་ག་ད་ཏན་ཏན་ཡོད། ད་བྱས་ཙང་འདི་ཚོ་ངས་འདི་ག་ཚོད་རེད་གུར་ཞུ་མ་དགོས་བྱས་ཨ། དེ་ནས་འདིའི་གཞུག་གུ་མཐར་ཕྱིན་བྷ་བུ་ལགས། ཁོ་རང་ལས་སྔན་མ་ང་ཚོ་གཞུང་གི་གཅིག་བསྐུར་གནང་འདུག་ཨ། མཐར་ཕྱིན་བྷ་བུ་ལགས་བོད་པའི་ཚགས་པར་དེ་བཏོན་གནང་ཡོད། ཀ་བློན་སྦུག་ནས་སྔན་མ་སྔན་མ་ནས་སྐུ་ཕྲེང་13་གི་ཞེ་དྲག་མཉེས་པོ་ཡོད། བྱས་ཙང་ཁོ་རང་གིས་དེའི་འགྲེལ་བཤད་འདི་དང་། རྒྱལ་དར་དེ་ཁོ་རང་གིས་དང་དོད་བྱས་བྱས་ཀལ་ཀ་ཏ་ནས་དུས་ཚོད་ཚོན་ཁྲ་རྒྱག་ཡ་ཀ་བློན་སྦུག་ཏུ་ཞེ་དྲག་ཡོད་མ། ཚོན་ཁྲ་དེ་ཀལ་ཀ་ཏ་ནས་བརྒྱབ་བྱས་ཌའི་རི་ཟེར་ཞིག་བཟོས་གནང་ཞིག་བོད་པ་ཚོ་ཉར་ཡ་ཅིག་ལོ་ཚོད་ནས་ཡོང་ང་ཆུང་ཆུང་ནས་ཁ་དེ་རྒྱལ་དར་བྱས་ཨེ་སྦུག་ལ་འགྲེལ་བཤད་བྱས་ཨེ་སྦུག་ལ་ང་ཚོའི་གཞིས་ཆགས་དང་དོན་གཅོད་དེ་ཚོ་གང་གའི་ཁ་བྱང་དེ་ཚོ་བྱས་བོད་པ་ལ་ཅིག་ག་ཚོད་ལག་པ་འཁྱེར་ཡ་ཅིག་ད་དེ་དེང་སང་རག་གི་མི་འདུག་འདི་ཞྭ་སྒབ་པ་གི་སྲིད་བྱུས། ཞྭ་སྒབ་པ་རྒྱལ་རབས་ནང་རྒྱལ་དར་གྱི་འགྲེལ་བཤད་འདི་བ་བུ་མཐར་ཕྱིན་ལགས་རྩ་ནས་ཞུས་ལ། རྡ་རམ་ས་ལ་ལ་ཕྱག་བྲིས་གནང་བ་ཡིན་ཟེར་ལན་སྐྱོན་མ་སོང་ཞེས་ཞྭ་སྒབ་པ་རྒྱལ་རབས་ནང་འདུག་བྱས་ཙང་འདི་ཚོའི་གྲས་འདི་ཚོ་ཁག་མང་པོ་ཅིག་ཐོག་ནས་ང་ཚོ་ཏག་ཏག་ཅིག་འགྲིག་འདུག་གོ། བོད་པའི་དེ་གསར་པ་དེ་རེད་པ། རྒྱལ་དར་གསར་པ་ག་དུས་ཐོན་ཡོད་མེད། ད་བྱས་ཙང་ངས་ད་ཅིག་ག་སུ་རེད། འདིའི་ཐོག་ལ་ཨེ་དང་པོ་དམག་སྒར་འདི་ཚོ་འདི་ཕལ་ཆེར་རུ་སྒྲིག་ཆེན་མོ་དང་པོ་པར་ཡག་པོ་བསྒྱུར་མི་འདུག་ད་ནི་ཕལ་ཆེར་རུ་སྒྲིག་ཆེན་མོ་དང་པོ་སྒང་དེ་པར་བྱས་རེད་ཤག་འདི་རྙིང་ཤོས་ཚོ་རེད། བོད་དམག་གི་དཀྱིལ་དེ་ཚ་རོང་འདུག་ཨ། ད་གང་ག་འདྲེ་འདྲེ་རེད་འདུག་མ་གཏོགས་ད་པར་འདི་ལྟས་འཕྲོ་བརླག་ཕྱིན་པ་སུ་ཞིག་འདུག་ཚ་རོང་རང་ནས་ཁ་སང་བསྐུར་རོགས་གནང་ཟེར་བསྐུར་གནང་ཞུ། ཨ། འདི་ལས་ཡག་ག་ཅིག་འདི་འདུག་ཨ། ད་ག་སུ་རེད། དེ་ད་ནོར་བུ་གླིང་གའི་དུས་ལ་ཁོ་ཚོ་རུ་སྒྲིག་བཏང་འདུག་ཨ། ཨེ་ཕ་གིའི་རྒྱལ་དར་ཅིག་ང་ཚོ་མཇལ་ཡག་བྱུང་ཨ་སུ་དེ། ད་ཕལ་ཆེར་བོད་པའི་རྒྱལ་དར་དམག་སྒར་འཁྱེར་བ་འདི་པར་དང་པོ་དེ་འདི་རེད། དམག་སྤྱི་རང་འདི་ཚ་རོང་ཟླ་བཟང་དང་འདུག་ང་རང་པར་རྒྱབ་ཅིག་རེད། བྱས་ནས་ད་ང་རང་ཚོ་རང་ཕྱི་ལོ་1986་ལ་ནི་གཞུང་དང་དམག་སྒར་ཚོ་ཁེངས་ཡོད་པ། ཅིག་སོ་སོའི་རྒྱལ་དར་ག་རེ་དམག་སྒར་མང་པོ་ཅིག་ཁོ་ཚོ་བགོ་བཤའ་བསྐྱོན་ཡོད། ད་འདི་ང་ཚོ་གྲོང་དྲག་དམག་ཟེར། ཁོ་ཚོ་ལ་རྒྱལ་དར་གནང་ཡོད་ཟེར། དེ་དམག་སྒར་དེ་ཚོ་ད་སི་མཱར་ཊི་ཞེ་དྲག་ཡོད། དེ་དབྱིན་ཇི་རང་གི་དམག་སྒར་གྱི་ཅིག་ཡོད་ར། དམག་ཆས་དང་གོ་ལག་དང་དེ་ཚོ་གང་ག་ད་དེ་ཁོ་ཚོས་འཁྱེར་འདུག་ཨ། དེ་རྒྱལ་དར། རྒྱལ་དར་གཉིས་འཁྱེར་འདུག་ཨ། བྱས་ཙང་བྱས་ནས་ད་དང་པོ་འཛམ་བུ་གླིང་ལ་ག་དུས་ཧ་གོ་བ་རེད་པ། གོལ་སི་ཊིན་ཁོ་ཚོ་ཟེར་ན་59་གི་རྗེས་མ་གཏོགས་བཙན་བྱོལ་ནང་མ་གཏོགས་བཟོས་པ་རེད། འདི་ངས་ག་གེ་ཡོད་མ་རེད་ཟེར་ཡ་རེད། འདི་ལ་ད་སྐད་ཆ་འདི་ལ་ངས་ག་ཚོད་རེད། སྐད་ཆ་ནག་པོ་རེ་བཤད་ན་ག་ལོག་རེད། ཏག་ཏག་བཟོ་ཡ་རེད་པ། ང་ལ་ད་ཁུངས་སྐྱེལ་ཅིག་ག་རེ་ཡོད་ཟེར་ན། འདི་དབྱིན་ཇི་གཞུང་གི་མཚོ་དམག་དང་ཁོང་ཚོའི་ཐད་ཀྱི་ལས་ཁུངས་ཀྱིས་དེབ་ཅིག་བཏོན་ཡོད། ཕྱི་ལོ་1930་ཐམ་པའི་ལོ་ལ་དེ་དང་། འདིའི་ནང་ལ་བོད་ཀྱི་རྒྱལ་དར། བོད་ཀྱི་དམག་དར་རེད། བོད་ཀྱི་གཅིག་གཅིག་རེད་མ་གཏོགས་བོད་རྒྱལ་ཁབ་ཀྱི་རྒྱལ་དར། ཕྱི་ལོ་1930་ཐམ་པ། 59་གི་ད་ཕལ་ཆེར་ལོ་30་སྔོན་རེད་པ། ཏག་ཏག་དབྱིན་ཇི་གཞུང་འདི་ན་ཡོད་རེད། འདི་ད་འཇར་མན་གྱི་མཁས་པ་ཅིག་ང་བསྐུར་ཞིག་མོ་ལ་འདི་རེད། དང་དུ་ཞིག་རེད། འདི་ནས་ད་འདི་འཇར་མ་ནི་གི་དེབ་ཅིག་བཏོན་ཤག་37་ལོ། དེ་གི་ནང་ལ་བོད་ཀྱི་རྒྱལ་དར་ཡོད་རེད། དོ་བ་སུ་དེ་ཏི་བེད་རྒྱལ་ཁབ་ཀྱི། ད་འདིའི་གཞུག་གུ་དེ་ང་ལ་ད་འདི་དོན་གཅོད་ཕྱག་ལས་ནས་ང་སྔས་མ་བསྟན་དར་ལགས་ཟེར་མཁན་ཅིག་ཁོ་རང་གི་དོན་གཅོད་དུ་དུ་བ་ནས་ཕར་ཚུར་བཙལ་བའི་ཆོས་ཅིག་དེ་འདྲས་ཞིག་འདུག་ཟེར་ང་གསུངས་ཏེ། National Geographic ཟེར་མཁན་མེ་ག་ཟིན་ཅིག་ཡོད་ཨ་ཧྥེ་རི་ཀ་ད་དོ། དེ་ཚོའི་རྒྱལ་དར་སྐོར་ལ་འཛམ་བུ་གླིང་གི་རྒྱལ་དར་ཟེར་བྱས་ད་ག་རང་ནང་རྒྱལ་དར་གཅིག་པོ་དགོས་རྒྱུ་རེད་ཤག 33ལོར་བཏོན་པ་རེད། དེའི་ནང་ལ། བོད་ཀྱི་རྒྱལ་དར་གང་དེ་སུའུ་ཙེར་ལན་རྟགས་རྩ་མ་ད་སུའུ་ཙེར་ལན་རྩ་རྟག་པ་ཡོད་མེད་ག་ནི་S དང་T དེ་ཏག་ཏག་འགྲོ་གི་ཡོད་རེད་པ། ABCD ནས་མར་བཏོན་གྱི་ཨལ་ཕ་བེ་ཊི་ཀལ་དེ་ག་བྱས་ཨེ་བ་དེ་འཇར་མན་གྱི་རྒྱལ་དར་དེ་དུས་གསར་པ་རེད་ས། ཧི་ཊ་ལར་དང་གཡུང་དྲུང་རྒྱལ་དེ་དམག་ཆེན་གཉིས་པའི་ཉིན་འཇར་མན་ཧི་ཊ་ལར་གྱི་དང་པོ་ཟིན་དུས་ས། དེ་འདྲའི་རྙིང་པ་ཅིག་འཛམ་བུ་གླིང་ན་ཐོན་ཚར་ཡོད་རེད་པ། ད་དེ་ཚོ་མཁས་པ་ཡིན་ཟེར་མཁན་དེ་ཚོ་ད་ག་སྐད་ཆ་དེ་ཚོ་གང་ག་ལ་ཆ་བཞག་ཡ་མ་བཞག་ཡ་གཅིག་པོ་སྐད་ཆ་མ་རེད། ཁོ་ཚོར་ད་མཛུབ་བཙུགས་ང་ཚོ་ཁ་བདེ་པོ་རེད་པ། བཞག་ཡ་ཡོད་མ་རེད། ད་སྐད་ཆ་ཆུང་ཆུང་རྩོད་པ་ཆུང་ཆུང་མ་རེད་པ། བྱས་ཙང་རྒྱལ་ཁབ་གཅིག་གིས་འཛམ་བུ་གླིང་འདི་ནང་ལ་ཐོབ་ཐང་ཡོད་པ་དེ་ལས་ཁོ་ཚོ་ད་ག་ཅིག་སྣང་ཆུང་བཏང་བ་དེ་ལ་ང་ཚོས་ཕར་ཚུར་སྐད་ཆ་བཙོག་པ་འདི་འདྲ་བཤད་དགོས་མ་རེད། སྨད་ར་བཏང་དགོས་མ་རེད། རེད་པ། དངོས་གནས་རང་རྩོད་པ་ཅིག་རྒྱག་དགོས་པ་ཅིག་ཏན་ཏན་རེད་བསམ། དེ་ནས་འདི་གཅིག་པོ་ཚད་མ་རེད། ང་རང་ཚོ་འཇར་མན་ནས་ངའི་མཁས་པ་ཅིག་རོགས་པ་ཅིག 33ལོ་ལ། ཐ་མག་ཀམ་པ་ནི་ཡོད་རེད་པ། ཁོ་ཚོས་འཛམ་བུ་གླིང་གི་རྒྱལ་དར་ཡིན་ཟེར། ཐ་མག་ཤོག་ཆག་ནང་ལ་འདི་ཚོ་བླུགས་ནས། འཛམ་བུ་གླིང་གི་རྒྱལ་ཁབ་གང་གའི་རྒྱལ་དར་བླུགས་ནས་སྤུ་གུ་ཚོ་ལ་ས་ཡག་དོན་དག་ད་ཐ་མག་འགྲེམ་ཡག་དོན་དག་ཀར་དེ། བོད་ཀྱི་རྒྱལ་དར། ཨེན་པི་ཀི་འཇར་མ་ནི་གི་དེ་པི་རེ་སི་ཌེན་ཊི་ཀམ་པ་ནི་གཅིག་གི་དེ་རེད་ཤག་ད་འདི་ང་གཉིས་བྱས་ཙང་ད་རྒྱལ་ཁབ་ཀྱི་དེ་ཚོ་ཕར་བཞག་པ་ཚོང་པ་ཚོས་བོད་རྒྱལ་དར་དེ་བེད་སྤྱོད་གཏོང་གི། འདིའི་གཞུག་གུ་དེ་ངས་དེ་དང་པོ་དོ་སྣང་བྱས་ནས་འདི་SFT ནང་ལས་ཀ་བྱེད་མཁན་ནིག་གུ་ལེ་ཊར་ཟེར་ཞིག་འདུག་ལོ་ཆུང་ཆུང་ཞིག་འདུག་སེམས་ཤུགས་ཆེན་པོ་རེད། ཁོས་ང་འདི་ཨི་མེལ་བཏང་། ངས་འདི་ཚེ་འདི་ནས་དྲན་ཤི་ར་བསགས་ཡོད་ས་ག་ཚོད་བསགས་ཡོད་ས། ད་50 60འདི་བསགས་ཡོད་ས་ག་རེ་ས་གང་ག་བོད་ཀྱི་རྒྱལ་དར་འདི་50ཐམ་པའི་སྔོན་ལ། ཅིག་ཨ་མི་རི་ཀའི་ཐ་མག་རེད། ཨ་མི་རི་ཀའི་ཕྱུར་ར་རེད། ཨ་མི་རི་ཀའི་འདི་འདྲའི་ག་ས་ད་ཙག་སྒྲ་དང་འདྲ་མི་འདྲ་གང་ག་ནང་ལ་དྲིལ་བསྒྲགས་བྱས་ཡག་ནང་ལ་འཛམ་བུ་གླིང་གི་འདྲ་མི་འདྲ་གི་རྒྱལ་དར་ཡིན་ཟེར། བྱས་ཙང་ཁོས་ཁ་སང་ཨར་ཊི་ཀལ་ཅིག་བཏོན། ཟེར་ཡ། ད་ཚོང་པ་དེ་ཚོས་དེ་ག་ཟེར་བྱེད་ཀྱི་ཡོད་རེད། རེད་འདུག་ཨ། ཕ་གི་ཁོས་དེ་ཚོ་གང་ག་བསགས་བཞག་ཨི་ཟི་རེལ་དང་དཀྱིལ་དེ་ཨི་ཟི་རེལ་གྱི་ཀམ་པ་ནི་གཅིག་གིས་བཏོན་བཞག་རེད་པ། ད་སི་ཨ་དེ། ད་འདྲ་མི་འདྲ་ཁ་ཤས་ནང་མི་རི་མོ་ཞིག་ད་ཡག་པོ་འདུག་ཨ། ཁ་ཤས་ནང་ལ་དྭགས་ཀྱི་ད་འདོད་སེམས་འདུག་བྲིས་བཞག་དགོས་ཚོད་ད་མགོ་སུས་པ་མ་ར། བྱས་ན་རྒྱལ་ཁབ་གཅིག་གི་རྣམ་པ་གང་དུ་རྒྱལ་དར་ཡོད་པ་དེ་འདྲ་སུ་གཅིག་ཁོ་ཚོས་དཔེ་དོ་སྣང་བྱས་བཞག་ཀོ་ཧྥི་འདུག་ཨ། ཨེ་ནས་བེ་ཇི་དེ་འདྲ་བྱུག་ཡ་འདྲ་ཡོད་མ། དེ་འདྲའི་སོང་ནས་ཅེ་ཐ་མག་སེ་ཕ་ཊི་མེ་ཆི་བཟོས་ཏེ་ཙག་སྒྲ་དྲིལ་བསྒྲགས། དེ་འདྲའི་སོང་ནས་ད་ག་སོ་རེད། དགོངས་པ་ཅིག་བཞེས་ན་ད་ར། རྒྱལ་ཁབ་དང་མཁས་པ་ཁ་ཤས་གཅིག་པོ་དོ་སྣང་བྱས་མ་རེད། 1950སྔོན་འཛམ་བུ་གླིང་གི་ཚོང་པ་གང་གས་དེ་འདྲ་བེད་སྤྱོད་བཏང་དུས། མི་ཁ་ཤས་ཁ་བདེ་པོ་བཤད་བྱས་བོད་རྒྱལ་དར་ཡོད་མ་རེད། ད་ག་བཙན་བྱོལ་ལས་རྩོམ་པ་ཟེར་རེད། སྐད་ཆ་དེ་རེད་མོ་མི་འདུག་མ་རེད། དེ་ད་འདི་འདི་འདྲ་བཤད་ནས་ག་སོ་རེད། བསགས་བྱས་ཕར་ཕྱོགས་དེ་བླུགས་ན། ཨེ་ཕར་ཕྱོགས་ནས་མི་ཚེ་གཅིག་ཁ་གྲག་ཡ་མེད་བཟོ་ག་ཡ་གནད་འགག་ཆེན་པོ་ཞིག་རེད་རེད་བ། རྒྱ་འདྲེ་རྒྱག་གི་མ་རེད། ཕྲུ་གུ་རྒྱག་གི་མ་རེད་བ། ཁྱེད་རང་ཚོ་དེ་ག་ཅིག་དོ་སྣང་བྱས་མེད་པས་ཟེར་ཞིག་བ། མཁས་པའི་མིང་གིས་བྱས། ཙང་ད་འདི་ཅིག་ངས་ཅིག་ཞུས་ན་ད། ད་ཅོག་ལེ་ཊི་ཆིས་ཨེ་ཇ། ཇ་པ་ཏིའི་པེ་ཀེ་ཊི་དེ་ཚོ་ནང་ལ་བླུགས། འདི་བར་དུ་ཅིག་དམ་དྲག་བཞག་ཡོད་རེད། དེ་ན་ཨ་རི་གཞུང་གིས་བར་དུ་ཅིག་ཐ་མག་དེ་བཀག་སྡོམ་ཞེ་དྲག་བྱས་ཙང་། དེ་ཐ་མག་ནང་སྤུ་གུ་དེ་མགོ་སྐོར་བཏང་ཡ་སོ་དེ་དེ་ཤོག་གུ་བླུགས་འདི་འགྲིག་མེད། འགྱིག་ཕྱེ་རིལ་ནང་ཡོད་རེད། འགྱིག་ཕྱེ་རིལ་པེ་ཀེ་ཊི་ཁ་ཤས་ནང་མོ་དུས་འདུག་ཨ། ཡ་མཚམས་མཚམས་འཛམ་བུ་གླིང་གི་ཁང་པ་སྐད་གྲགས་ཆེན་པོ་ཟེར་ཡ་ད་འདི་འདྲས་ཟིན་པའི་ཡོད་རེད། ཟམ་པ་རིང་ཤོས་ད་འདི་འདྲས་ཟིན་པའི་དེ་འདི་ཚོའི་ནང་ཐོན་གི་ཡོད་རེད། བྱས་ཙང་ད་གནས་ཚུལ་བོད་པའི་གནས་ཚུལ་དེ་ང་རང་ཚོ་རྒྱལ་དར་དེ་ཨེ་ནི་གི་ཁ་མཆུ་དེ་ང་ཚོ་ཁ་མཆུ་འཐབ་པ་རེད་པས་ཟེར་ན། མེད་དེ་རང་འཐབ་ཀྱི་མ་རེད། ཡང་ཉེ་ཁོ་ངས་ཡིན་དགོས་རེད། དཔེ་བཞག་ན་ད་དེ་ཝི་ཀི་པི་ཌི་ཡ་ཟེར་སོང་ང་། ཨིན་ཊར་ནེཊ་སྒང་ལ་གནས་ཚུལ་འཚོལ་ཡག་ཐོག་ལ། འདི་ན་བོད་རྒྱལ་དར་ཟེར་ཞིག་འདུག་གཅིག་བལྟས་མེད། འདི་ན་ལ་ཡང་། སྔོན་མ་རྡ་རམ་ས་ལ་ལ་བོད་པའི་ནང་ཆོས་ཐོག་མཁས་པ་དེ་ཅིག་ཡིན་སྲིད་ག་མཁས་པ་ཨོ་ཅང་། མི་ཁོ་རང་ག་རེ་འདུག་ཟེར་ན། འདི་བོད་རྒྱལ་དར་འདི་ད་ག་རྩོམ་བཞག་རེད། རི་པིན་ཅིག་གིས་བོད་ཡོད་སྐུ་ཕྲེང་13། ལ་ཅིག་ག་སོ་བཀའ་སློབ་ཕུལ་མཁན་རེ་ཅིག་ཡོང་བྱས་ཁོས་ཨེ་རྩོམ་བྱས་ཨེ་ནི་རི་པིན་གྱི་རྒྱལ་དར་དཔེ་བསྟན་རེད། རི་པིན་དམག་དར་དེ་དཔེ་བསྟན་རེད། རི་པིན་དམག་དར་ལ་ཉི་མའི་འོད་དེ་ཡོད་རེད། དཔེ་བསྟན་རེད་ཟེར་ཁོས་དེ་འདྲ་རྣམ་འགྱུར་བཏང་། ཨ་ནི་ད་དེའི་གཞན་དག་ཚོས་འབྲུག་ཡང་བོད་ལ་མ་དགའ་མཁན་དེ་འདྲ་ཡོད་རེད། རྒྱ་མིའི་དཀའ་ལས་འཁྲབ་མཁན་དེ་འདྲ་མང་པོ་རེད་དེ་སང་། ཙང་འདིའི་ནང་འདི་འདྲ་སུ་ཞིག་བྲིས་ཤག་ཅི་ཙང་ཕར་ཚུར་ངས་རྩད་གཅོད་ཞིག་བྱས་མིན་ར། ཨོ་འདིའི་ནང་ནས་འདི་འདུག་རི་པིན་གྱི་དམག་དར་ཟེར་དུས་དམག་ཆེན་གཉིས་པའི་སྐབས་ལ་དམག་དར་དེ་ལ་དཔེ་བལྟས་པ་རེད་ཟེར་དུས། རྣམ་འགྱུར་བཏང་གཅིག་པ་མ་བཏང་བྱས་བོད་པ་འདི་རི་པིན་དང་ག་ཟེར་ཡ་ཧིޓ་ལར་ངོ་ཅོག་ལ་ཡོད་ཀྱི་རེད་མདོག་མདོག་རེ་བཤད་མཁན་དེ་ཕྱི་རྒྱལ་ནང་ཡོད་རེད། གཡུང་དྲུང་འདི་རེད་པ། དེ་ཏག་ཏག་རི་པིན་ཚོས་དམག་ཕྱི་རྒྱལ་རི་པིན་གྱི་དམག་ཆེན་གཉིས་པའི་སྐབས་དམག་རྒྱབ་དུས་མ་དགའ་ཞེ་དྲག་བྱུང་བ་རེད་པ། དེ་འདི་ལམ་ཡག་དོན་དག་ལས་སྐད་ཆ་དེ་འདི་གཉིས་སྤྲད་ཡིན་རེད་པ། བྱས་ཙང་བོད་པའི་འདི་རི་པིན་དམག་དར་དེ་རེད་ཟེར་དུས་ད་ངས་ཡང་ད་ལམ་སང་མགྱོགས་པོ་རྩད་གཅོད་བྱེད་དུས། ཁོ་རང་ཡང་ད་ནང་ཆོས་ཐོག་དེ་ཡིན་ཟེར་ཁོ་རང་ཞེ་དྲག་རི་པིན་ཐོག་ཧ་གོ་མི་འདུག་དེ་ནང་ད་ཨ་མི་རི་ཀ་ཅོག་རི་པིན་དང་བོད་པའི་འབྲེལ་བ་ཅོག་པ་དེའི་ཐོག་མཁས་པ་སི་ཀོཊ་བེ་རི་ཟེར་མཁན་ཞིག་འདུག་ཁོ་རང་ངས་ཇ་པན་ལ་ཐུག་བྱུང་། ཁོ་རང་ངས་སྐད་ཆ་དྲིས་པས། ཁོས་འདི་སྐོར་དེབ་ཞིག་བྲིས་དུས་ད་ས། ཁོས་འདི་ནང་ལ་ཨ་ད་འདི་རེད། འདི་རི་པིན་འདི་ཁོ་རང་ག་འདི་ལ་བུ་ཀྱོ་ཨའོ་ཀི་ཟེར་ཆོག་རྒྱལ་བ་སྐུ་ཕྲེང་13གྱི་ཨ་ད་རི་པིན་ཐོག་འབྲེལ་བ་གནང་ཡ་ལྟ་དུས་ཁོས་པར་དེ་ཡོང་ཆེད་ཕྱག་རོགས་ཞུ་ཡ་རེད། ཁོ་ཡང་ནང་ཆོས་ཞིག་དང་ཞེ་དྲག་མཁས་པ་དང་མ་རེད། དེ་ཁོའི་དེབ་ནང་དེ་ཕལ་ཆེར་ཁོ་རང་དང་ཚ་རོང་མཉམ་དུ་གི་རྩོམ་བཞག་ཡིན་ཟེར་ཞིག་འདུག་རི་པིན་རྒྱལ་དར་ཐོག་ཁོ་རང་བོད་པའི་རི་དེ་ད་འདི་འདི་རེད། ཁོ་རང་གཅིག་བྱས་ན་རི་པིན་ཁོ་ཚོ་སོ་པའི་སོ་གཅིག་མེད་འགྲོ་ཟེར་སོ་སྐད་ཆ་ཚ་ད་100%ཐག་ཆོད་ཡོད། ཁོ་རང་གིས་བྱས་ན་དཔེ་བཞག་ཡ་དེ་བོད་པའི་རྒྱལ་དར་རི་འདི་དཔེ་ད་འདི་རི་པིན་གྱི་ཧྥུ་ཅི་ཧྥུ་ཅི་ཡ་མ་ཡིན་པ་ཧྥུ་ཅི་ཟེར། འདི་ལ་ཆ་བཞག་ད་འདི་ད་རྒྱུན་ད་འདི་ཨ་མི་རི་ཀའི་ཐོག་མཁས་པ་འདི་ས་འདི་རྩ་བ་རང་ཡིན་མ་རེད། ཧྥུ་ཅི་སན་འདི་རི་འདི་མཐོ་པོ་ཞིག་མ་རེད་པ། བོད་གངས་རི་ནང་བཞིན་མ་རེད་པ། ཧྥུ་ཅི་སན་གྱི་རྩེ་འདི་ཟླུམ་ཟླུམ་རེད། ག་ཟེར་ཁོ་མེ་རི་རེད་པ། གང་འོ་འདི་རི་པིན་རྒྱལ་དར་འདི་འདི་འདྲ་ཞིག་འདུག་ཨ། དེ་ཚོ་མེད། དེ་ཁོ་ཚོ་ས་ད་གདངས་འདི་བོད་པའི་འདི་གཅིག་པ་འདུག་ཁམས་ཆུ་འདི་འདྲ་ཞིག་སླེབས་ཡོད། ཧྥུ་ཅི་འདི། ཁོ་ཧྥུ་ཅི་ལས་གངས་འདི་རྩེ་ལ་མ་གཏོགས་ཡོད་མ་རེད། དབྱར་ཁ་ཉུང་ངུ་འགྲོ་གི་རེད། དགུན་ཁ་དེ་ཙམ་མང་ང་ཡོད་རེད། རྩེ་ཟླུམ་ཟླུམ་རེད། ཟེར་ཁོས་འདི་བྲིས་ས་དེ་དེ་ཕལ་ཆེར་མ་རེད་ས་འདི། བུ་ཀྱོ་ཨའོ་ཀི་ཁོ་རང་ཅག་ལབ་བཞག་མ་གཏོགས་འདི་ནང་ནས་བོད་པའི་རྒྱལ་དར་འདི་ནང་ལ་གནའ་སྔ་མོའི་དུས་ནས་མཚོན་དོན་འདི་ཞེ་དྲག་ཡོད་རེད། སིམ་བོ་ལི་ཟིམ་ཡོད་རེད་པ། དེ་ཚོའི་གྲས་དེ་ཚོ་གང་ལྟར་ཁོ་གཉིས་གཉིས་ག་འདྲ་ཚ་དགོས་ར་ཚ་རོང་ཁོ་རིགས་ཆེན་པོ་མ་རེད། ཁོ་རང་གྲོང་གསེབ་སྤུ་གུ་རེད་པ། ཁོ་རང་འདི་འདྲ་འདི་པ་ཕ་འདི་ཨ་ཁུ་བདག་སོ་ཡིན་བདག་སོ་ངས་ནས་གྲོང་གསེབ་ནས་སྐུ་ཕྲེང་13ཞབས་ཕྱི་ཡག་པོ་ཞུས་ཙང་ད་ཡར་བཀྱག་གནང་ས་ཁོ་ཡོན་ཞེ་དྲག་ཡོད་མཁན་མ་རེད། ཆ་རིས་ད་ཡག་པོ་ཡོད་མ་རེད་ས། ཏ་ཀུ་ཤོ་ཟེར་ད་ར་ཏ་ར་ཏ་ཏ་ཏ་ཟེར་ས་ཏ་ཏ་འཁྲུག་ནས་ནི་ཀྱོན། མི་གཅིག་གིས་ད་སྐུ་ངོ་འདི་འགྲིག་མ་རེད་ཟེར་དུས་ངས་ས་ཏ་ཏ་བྲིས་ནས་ར་ཏ་ཏ་བྲིས་ནས་ངས་གཡོག་པོ་ཚོ་ལམ་སང་བསྐུར་ཡོང་ཟེར་གི་ཟེར་ཁོ་གིས་སྐུ་ངོ་ཏེས་འདི་འདྲ་ཡོད་བྱས་ནས། འདི་ཁོ་གཉིས་གཉིས་ཆ་བོད་པའི་ཆོས་ཀྱི་ཐོག་འགྲེལ་བཤད་འདི་ཡོད་ར་ད་རྒྱལ་དར་ནང་དེ་ཚོ་ཁོ་གཉིས་གཉིས་ཀྱི་ཕལ་ཆེར་ཡོང་མ་སོང་འགྲིག་ད་འདི་ཨ་མི་རི་ཀའི་མཁས་པ་དེ་ཟེར་གི། ཙང་ངས་ཁོ་རང་གི་སྐད་ཆ་འདི་ཆ་བཞག་དགོས་རྒྱུ་མཚན་གཅིག་འདི་ཡིན། དེ་ནས་གནད་འགག་གཅིག་ག་རེ་རེད་ཟེར་ན། བོད་པའི་ང་རང་ཚོའི་རི་མོའི་ཁྱད་ཆོས་ཅིག་ཡོད་ལ། ད་རི་པིན་གྱི་རི་མོའི་ཁྱད་ཆོས་སྐོར་ཁྱད་པར་ཞེ་པོ་ཅིག་ཡོད། རི་པིན་གྱི་རི་མོ་དེ་ཚོའི་ནང་ལ་ཡིན་གཅིག་མིན་གཅིག་སྟབས་བདེ་པོ་ཞེ་པོ་ཅིག་ཡོད། ཟར་ཚོར་མེད་བྱས་རེད་བ། རི་པིན་རྒྱལ་ཁབ་ཀྱི་རྒྱལ་དར་ད་ཅི་དེ་རྒྱལ་ཁབ་མ་རེད་ད་དེ་ཅི་དམག་དར་རེད་བ། རྒྱལ་ཁབ་ཀྱི་རྒྱལ་དར་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། རས་དཀར་པོ་གཅིག་སྒང་ལ་ཉི་མ་དམར་མོ་གཅིག་ད་ག་རང་གཅིག་པོ་རེད། རི་པིན་གྱི་ཁྱད་དེ་ག་དུས་ནས་སོ་སོའི་རི་མོའི་ཁྱད་ཆོས་དེ་ནང་ལ་ཚར་ཚོར་མེད། བོད་པའི་དེ་རྦད་ལྡོག་ཕྱོགས་རེད། ག་ཚད་མང་མང་ཡོད་རེད་པ། ང་ཚོ་ཐང་ག་ནས་བྱས་རེད་པ། ས་ཆ་སྟོང་པ་བྱས་ན་འདི་ན་གཅིག་བླུགས་བཞག་ཡོད་པ། དེ་སོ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 འི་རིག་གནས་དེ་མེད་ད་བྱས་པ་རེད་པ། བོད་པའི་དེ་ང་ཚོ་རྒྱལ་དར་དེ་ལྟ་དུས་ཁོ་ལ་གཅིག་ག་ཚོད་རེད། གནས་ཚུལ་མང་པོ་ཞིག་དེ་འདི་ན་ནི་ད་གཅིག་གཟིགས་དང་འདི་བོད་ཀྱི་དམག་དར་གཅིག་རུ་དར། དམག་ཁང་འདི་ཕལ་ཆེར་སྔས་མ། གཙང་རུ་ལག་མེད་འགྲོ་བསམ་པ། འདི་ན་ཟེར་ད་གངས་རི་གདོང་རྒྱབ་ལོགས་ནས་སྔས་མའི་རུ་དར་དེ་ཚོ་འདི་ཡོད། ཟེར་ད་གངས་རི་དེ་ང་ཚོ་རི་པིན་ནས་དཔེ་བལྟས་ནས་བཙོང་པ་ཞིག་མ་རེད་བ། རི་པིན་ལས་ལྷག་ག་ང་ཚོ་གངས་རི། ང་ཚོ་རེད་བ། གངས་རི་བསྐོར་བའི་ལུང་པ་དེ་ང་ཚོ་རེད་བ། ཙང་གྱོང་གུད་འདི་ང་རང་ཚོ་ཐོན་རྒྱུ་ཅིག་ཏན་ཏན་རེད། ད་ལྟ་འདི་རི་པིན་ད་ལྟ་འདི་ཨ་མི་རི་ཀའི་མཁས་པ་འདིས་ཟེར་གི། འདི་ལྟ་རྒྱུ་རི་པིན་གྱི་རྩིས་ལེན་ཐུབ་ཡག་པོ་ཡོད་མ་རེད་ཟེར་བ། འདི་ད་ལྟ་འདི་སྔས་མ་ད་ལྟ་འདི་རྣམ་རྒྱལ་དབང་འདུས་ལགས་དེད་དཔོན་ཡོད་པ། ཁོ་རང་གི་རྒྱུ་ཞིག་ཁོ་རང་གི་འདི་ནང་ནས་ཕལ་ཆེར་རྒྱང་རྩེ་དམག་ཁང་གི་མི་སྣ་གཅིག་འདི་ང་ཚོ་རུ་དར་དེ་རེད་ཤག་བྱས་ཙང་ད། འདི་ནང་ནས་ད་གང་ལྟར་དགོངས་པ་བཞེས་ན་རུ་ང་ཚོ་བོད་པའི་དམག་ཁང་གི་དར་ཆ་དེ་ཚོ་གང་ག་བྱུང་ཁུངས་དེ་ཚོ་གང་ག་བཙན་པོ་ཚོའི་སྐབས་རེད། ཆོས་རྒྱལ་ཚོའི་སྐབས་རེད། ད་ལྟ་འདི་དང་པོ་ཆོས་རྒྱལ་འོག་ལ་ཡོད་པ་ས་ཆ་དེ་ཚོ་གང་ག་གཡས་རུ། གཡོན་རུ། རུ་ལག་རུ་ལག་དེ་གཙང་གི་ཡོད་ད་བ། གཡོན་རུ་འདི་དབུས་ངོ་ཅོག་ད་དྭགས་པོ་དང་ཀོང་པོ་བྱས། གཡས་རུ་ཟེར་ཡ་འདི་ད་སྟོད་ངོ་ཅོག་གི་ཡོད་རེད། ཡིན་ན་དབུ་རུ་ཟེར་ཡ་འདི་ད་འདི་རེད། འབྲོག་ས། གནམ་མཚོ་དང་ནག་ཆུ་ཁ་ད་དེ་ཚོ་གང་ག་འགྲོ་བ་རེད། བྱས་ཙང་སུམ་པ་དང་ཞང་ཞུང་གི་ཁ་ནི་ཞུ་བོ་མ་གཏོགས་སྡུད་ཐུབ་ཡོད་མ་རེད་པ། དང་པོ་ལྟེ་བ་འདི་ང་ཚོ་གཡས་རུ་གཡོན་རུ། ད་གཡས་རུ་སྨད་དང་གཡས་རུ་སྟོད་ཟེར་དེ་ཚོ་གང་ག་འདི་ཆོས་རྒྱལ་ཚོ་ད་དེ་ཚོ་གང་ག་ལ་འདི་ཡོད་རེད། སོ་སོ་སོ་སོའི་དམག་ཁང་རེ་ཡོད། གཉིས་གཉིས་གསུམ་གསུམ་ཡོད་རེད། དེ་ཚོ་གང་ག་ལ་དམག་ཁང་རེ་ཡོད་རེད། བྱས་ཙང་འདིའི་སྐོར་ལ་ངས་ཏོག་ཙམ་མགྱོགས་པོ་ཞུ་རེད་པ། འདི། ད་ཕྱི་རྒྱལ་གྱི་རྒྱལ་དར་རང་ཐོག་ལ་མཁས་པ་བྱས་པ་རེད། ད་འདི་པྲོ་ཕེ་སར་པི་ཨེར་ལག་སི་ཝོན་ཟེར་གྱི། ཕྱི་རྒྱལ་ལ་ནི་རྒྱལ་དར་གཅིག་པོ་ཐོག་ཉམས་ཞིབ་བྱེད་མཁན་དེ་ཡོད་རེད། ཝེག་སི་ལོ་ལོ་ཇི་སི་ཁོ་རང་ཚོ་རེད། ཅིག་དེ་ཚོའི་ནང་ནས་མཁས་པ་ཅིག་པྲོ་ཕེ་སར་པི་ཨེར་ལག་སི་ཝོན་ཟེར་ན་བོད་པའི་རྒྱལ་ཁབ་ཀྱི་རྒྱལ་དར་དེ་གཞི་བཞག་ཡག་དེ་སྔས་མ་དུས་རབས་བདུན་པ་གི་ད་སྲོང་བཙན་སྒམ་པོ་རང་གི་དམག་དར་འདིར་ཆ་བཞག་ཡོད་རེད། བྱས་ཙང་ཁོ་རང་ཟེར་ན་ད་འདི་སེང་གེ་གཉིས་བྱས་ཡོད་རེད་པ། ལྟེ་བ་དེ། ད་ཉི་མ་ལྟ་མཁན་མེད་ན་སེང་གེ་གཉིས་དེ་ལྟེ་བ་དེ་ཕི་ནས་བཀབ་རེད། འདི་ནས་དབྱིན་ཇིའི་མཁས་པ་གཉིས་ཡོད་རེད། ད་གཅིག་སྔས་མ་དབྱིན་ཇིའི་གཞུང་ཚབ་མཐའ་མ་དེ་རི་ཆར་སན་ཟེར་ནས། འདི་དང་ད་སི་ནེལ་གྷོ་རོབ་ཟེར་མཁན་ཡང་མཁས་པ་ཅིག་ཁོ་གཉིས་གཉིས་དེབ་ཐུག་ཞིག་བཏོན་ཡོད་དེ་དཔེ་བོད་པའི་ང་ཚོ་རིག་གནས་ཀྱི་རྒྱལ་རབས་ཅིག་རི་མོ་ད་པར་ཡག་པོ་ཞིག་ཡོད། འདི་ན་ཁོ་གཉིས་གཉིས་ག་རེ་ལབ་འདུག་བོད་རྒྱལ་ཁབ་ཀྱི་རྒྱལ་དར་གྱི་གཞི་བཞག་ས་ལྟེ་བ་གཅིག་འདི་འདི་རེད། གཡུ་རུ་སྟོད། གཡུ་རུ་སྟོད་ཀྱི་རྒྱལ་དར་དེ་ག་འདྲས་བྱུང་བ་རེད་ཟེར་ན། གཡུ་རུ་སྟོད་དེ་འདིར་ཆོས་རྒྱལ་རང་གི་འོག་ལ་དམག་ཁང་ཡོད་ཅེས་པ་རྒྱལ་ར། ད་རྒྱལ་བ་རིན་པོ་ཆེ་ཡིན་ན་སྐུ་སྲུང་དམག་ཁང་རེད་པ། ཆོས་རྒྱལ་རང་འོག་ལ་ཡོད་པ་དེ་གཡུ་རུ་སྟོད་ཀྱི་དམག་ཁང་འདི། འདིའི་རྟགས་དེ་ག་རེ་ཡོད་ཟེར་ན་སེང་གེ་གཉིས་ཁ་སྤྲོད་རེད་པ། བྱས་ཙང་ཁོ་ཚོས་བྲིས་ཤག་དེ་འདི་ཧ་འདའི་བོད་རྒྱལ་དར་འདི་ལ་ད་ག་རང་ཡོད་རེད་ཟེར། ས་བོད་རྒྱལ་དར་འདི་ལ་ག་ས་པ་རུ་འདི་ད་ག་སེ་རི་པིན་གཅིག་གི་རྩོམ་ཡག་ནས་མ་རག་ཁོ་ར་རྒྱལ་རབས་ལོ་རྒྱུས་ཆོས་མང་པོ་ཅིག་ཐོག་ནས་མ་འཐེན་ཡོང་དགོས་པ་རེད། བྱས་ཙང་འདི་བོད་དམག་ཁང་གང་འདྲ་ངས་ཁ་ཤས་ཤིག་མ་འདི་ཅིག་སྤྱན་འབུལ་ཞུ་དགོས་པ། ད་ང་ནི་མིག་ཤེལ་ངའི་མིག་འདི་སྡུག་འགྲོ་དུས་མིག་ཤེལ་ག་རེ་གོན་པ་ཡིན་ན་ད་དཀྲུག་གི། བྱས་ཙང་འདི། འདི་འོ་འདི་འདི་རེད། ད་འདི་བཀའ་བློན་བླ་མ་བྱམས་པ་བསྟན་དར་ཁམས་ལ་ཡོད་དུས་ཁོ་རང་གི་མ་ཁོ་རང་རྒྱང་རྩེ་རེད། ད་ཅི་འདི་རྒྱང་རྩེ་མ་ད་ཅི་སོ་ན་ངས་འདི་འདི་རྒྱང་རྩེ་རེད། འདི་རྒྱང་རྩེ་མ་ལ་རེད། འདི་འདི་ཅིག་གི་སྔས་མ་བོད་པ་བོད་དམག་དང་རྒྱ་དམག་བར་ལ་ཆིངས་བཞག་ག་ཡོང་ཕྱི་ལོ་1918 ཁམས་ལ། འདི་དུས་ད་འདི་ང་ཚོས་རྒྱལ་ཁ་ཐབས་ཁམས་ཕྱེད་ཀ་ཡར་ཟད་འདུག་པ། དེ་དུས་དབྱིན་ཇིས་འདི་བྲིས་བཞག་ཡོད་ན་འདི་བཀའ་བློན་བླ་མའི་གཟིམ་ཤག་གང་དེ་དར་ཆ་སེར་པོ་ཞིག་འདུག་ཟུར་གཅིག་ལ་སེང་གེ་ཞིག་འདུག་རྒྱབ་དེ་ཨེ་ནི་སེང་གེ་དཀར་པོ་ཅིག་དཀར་པོ་དང་ལྗང་ཁུ་ཞིག་འདུག་ཨེ་ནི་ཟུར་རེ་ལ་ཉི་མ་དང་ཟླ་བ་འདུག་བྱས་ཙང་ཏག་ཏག་འགྲིག་འདུག་པ། འདི་རྒྱང་རྩེ་བྱས་ཙང་རྒྱང་རྩེ་གི་རུ་དར་རྒྱང་རྩེ་དམག་ཁང་བཀའ་བློན་བླ་མ་ཁོ་རང་ད་ཁོ་རང་རྒྱང་རྩེ་རེད་པ། སོ་སོའི་དམག་ཁང་དེ། བྱས་ཙང་ད་འདི། འདི་འདྲའི་ཁ་ཤས་ཅིག་ག་སོ་རེད། འདི། ཅིག་ཀྱང་ཡང་ཅིག་འདི། ད་འདི་རྣམ་རྒྱལ་དབང་འདུས་ལགས་ཀྱིས་ཁོ་རང་འདི་ན་འདི་འདུག་ཁོ་རང་གི་བོད་དམག་དར་དམག་དར་རེད་ལ་དམག་དར་ཆ་དེ་འདི་ལྟར་རེད། པ་རུ་ཅིག་བོད་དམག་གང་གས་འདི་ལ་རྡོ་རྗེ་རྒྱ་གྲམ་འདི་བརྒྱབ་ཡོད་རེད་བ། ཁོ་ཚོས་འདི་འདི་ཞྭ་མོའི་སྒང་དུ་རྡོ་རྗེ་རྒྱ་གྲམ་འདི་རུ་རྒྱལ་དར་སྒང་དུ་འདི་དམག་དར་དམག་དར་རེད། དམག་དར་གཅིག་འདི་འདི་ཕ་གི་གསལ་པོ་མི་འདུག་ཨ་འདི་པར་འདི་དངོས་གནས་འདི་དངོས་གནས་ད་གཞན་དག་ཐོག་ཁ་རི་མོ་བྲིས་ཡོད་པ་འདི་དངོས་གནས་རང་ཨ་འདི་འདི་ང་ཚོའི་འདི་འདི་གི་ཅིག་སྐྱེ་ཁོ་ཚོའི་དམག་དར་གཅིག་རེད། འདི་ཨ་འདི་འདི་ཨ་འདི་བསྟན་འཛིན་ཞིག་ལ་ཁོ་འདི་ཡོད་རེད། ད་ཁོ་ཚོས་གནང་མི་དགོས་ཁ་སང་བསྟན་འཛིན་བརྩོན་འགྲུས་དང་ཁོ་ཚོ་གང་ག་འགྲེམས་སྟོན་མང་པོ་བྱེད་ཀྱི་ཡག་ན་མཐོང་། ད་ཚོད་ལྟས་འཕྲོ་བརླག་ཕྱིན་ཤག་འདི་དམག་དར་གཅིག་འདི་རེད། དེ་ནས་ཁོང་ཚོ་བསྟན་འཛིན་དགེ་བཤེས་ལགས་ཁོང་ཚོ་པཱ་ལགས་ཁོང་ཚོ་མདོ་སྨད་སྤྱི་ཁྱབ་གནང་དུས་འདི་རེད། ཁོང་ཚོ་འདི་ཕེབས་ས་དེ་གཞིས་ཀ་རྩེ་རེད་པ། གཞིས་ཀ་རྩེ་དམག་སྒར་གྱི་རུ་དར་དེ་འདི་རེད། ད་སྲིད་ད་ཟུར་དེ་དེ་ཞིག་དང་རི་བོང་། འདི་ཟླ་བ་རེད། ཟླ་བ་ལ་ཡིན་གཅིག་མིན་གཅིག་རི་བོང་བློ་ལྡན་ཤེས་རབ་ཟེར་མཁན་དེ་ཡོད་རེད། ད་སྒྲུང་ཡོད་རེད་པ། ཨེ་འདི་ཉི་མ་ཞིག་དང་ཟུར་དེ། ད་དེ་ཉི་མ་དྭངས་འདུག་འདི་ན་དོ་སྣང་གསལ་པོ་བྱུང་མི་འདུག་ད་འདི་ངས་ཆེན་པོ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། འདི་འདི་རེད། བོད་པའི་འདི་ཉི་མ་འདི་ལ། ད་ང་ཚོ་རྒྱལ་དར་རང་གི་འདི་བཤད་ཀྱི་མ་ཞུས་ན་རེད་པ། འདི་ངས་དང་པོ་གང་འདི་འདི་ག་ས་གངས་རི་འདི་ང་ཚོ་བོད་ག་ས་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་རེད་པ། འདིའི་མཚོན་དོན་དེ་རེད་པ། ཉི་མའི་མདངས་འདི་དམར་པོ་དྲུག་ཡོད་རེད་པ། དམར་པོ་དྲུག་འདི་འདི་རེད། ང་ཚོ་མིའུ་གདུང་དྲུག་འདི། བོད་པའི་དང་པོ་མི་རིགས་ཁོ་རང་ག་ཚོད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལ་ད་སྤུ་གུ་དྲུག་བྱུང་རེད་པ། འདི་ཚོས་ད་ང་རང་མི་རིགས་འདི་ཁྱབ་པ་རེད་པ། དེ་ཚོ་འདི་དྲུག་འདི་ད་དམར་པོ་འདི་ཡིན་པ། སྔོན་པོ་འདི་གནམ་བྱས་རེད་པ། བྱས་ནས་འདི་དམར་པོ་དང་སྔོན་པོ་བྱས་ཏེ་ད་སྲུང་མ་དམར་ནག་འདི་འདི་དཔེ་བཤད་དོ་ར་ཆོས་ཕྱོགས་ཐོག་ནས། དེ་ནས་འདི། ཉི་མ་འདི་ད་ག་རང་ལ་འདི་མདངས་འདི་ག་ལ་12་ཡོད་རེད་བ། འོད་དེ་ཆུང་བ་དེ་12་འདི་ང་རང་ཚོའི་མིའུ་གདུང་དྲུག་འདི་བ་ལ་མི་རིགས་12་ཆགས་རེད། ཁ་ཤས་ཟེར་ན་མི་རིགས་མ་རེད། རྒྱལ་ཕྲན་རེད་ཟེར། རྒྱལ་ཕྲན་12་ཡོད་རེད། ད་ལྟ་འདི་སུས་ག་རྩོད་པ་འདི་ངས་ནས་གཞན་དག་ཟེར་བ། བྱས་ན་འདི་བ་དེ་བྱས་ན་འདི་12་འདི་ཡོང་ཡག་དེ་འདི་རེད། བྱས་ཙང་། དེ་ནས་ད་ལྟ་ཉི་མ་འདི་ང་རང་ཚོ་བོད་པའི་ད་ལྟ་བསྟན་པ་དར་ཡག་དང་ཨེ་ནས་འདི་རང་དབང་དང་བདེ་སྐྱིད་ཨེ་ནས་ཡར་རྒྱས་འགྲོ་ཡག་གི་སྐུ་ཚུལ་བྱས་པ། ཨེ་ནས་སེང་གེ་གཉིས་འདི་ཆོས་སྲིད་གཉིས་ལྡན། ཨེ་ནས་ནོར་བུ་མེ་འབར་ཁ་དོག་གསུམ་འདི་ང་རང་ཚོ་དཀོན་མཆོག་གསུམ་ང་ཚོ་སྐྱབས་བཅོལ་ས་བྱས། ནོར་བུ་ག་གི་སྐྱིད་དེ། དེ། ལྷ་ཆོས་དགེ་བ་བཅུ་དང་ཨ་ནི་མི་ཆོས་བཟང་པོ་བཅུ་དྲུག་དེ་ང་ཚོ་ཁྲིམས་བཅོས་པ། ང་ཚོ་ཁྲིམས་ལྡན་ལུང་པ་ཡིན་པས། བྱས་ཙང་འདི་མཐའ་ལ་མཐའ་ཆག་ལ་གསལ་པོ་ཡོད་པ་དེ། ང་ཚོས་ད་དང་པོ་དེ་ག་རེ་དགེ་ལུགས་པའི་བསྟན་པ་དར་ཡག་གི་ཚུལ་ལྡན་ཡིན་ཟེར་བ། འདི་ཕྱོགས་དེ་སྟོང་པ་བཞག་ཡག་དེ་ག་ཟེར་ན། ཁོ་ཧ་ད་མཐའ་མེད་ཟེར་ག་ཚོད་རྫོགས་མེད་ཟེར་ག་ད་བསྟན་པ་དར་ཡག་ཡོད་རེད་བ། ད་ཕྱི་རྒྱལ་དུ་གང་ཁུག་གི་ཟེར་ག་རེད། ད་ཡིན་དུས། བྱས་ན་འདི་རྙོག་དྲ་བྱུང་བ་རེད། 69་ལ་ང་ཚོ་གདོང་ཐོག་རིན་པོ་ཆེ་ཡོད་པ། གདོང་ཐོག་རིན་པོ་ཆེ་གིས་རང་དབང་ཚོགས་ཆུང་ནང་ཨར་ཊི་ཀལ་བཏང་ཡོད། ད་མི་རྒྱལ་བ་རིན་པོ་ཆེ་དམངས་གཙོའི་རྩ་ཁྲིམས་གནང་ཡོད་རེད། གསོལ་རས་གནང་ཡོད་རེད་ཟེར་བ། ཆོས་ལུགས་ཁག་གང་གའི་མི་འཛོམས་བྱས་ད་གང་ག་འདྲ་འདྲ་གནང་ཡ་བྱེད་རྒྱུ་འདི་འདྲ། ད་ཆ་ན་རྒྱལ་དར་དང་རྒྱལ་ཁབ་རྒྱལ་དར་ནང་འདི་འདྲ་འགྲེལ་བཤད་རྒྱུ་འགྲིག་མ་རེད། ཕྱིན་ཁོ་ཚོས་བསྒྱུར་བྱས་ད། དགེ་ལུགས་པའི་སྐད་ཆ་ཕར་བཞག་ན་ནང་པའི་བསྟན་པ་འདི་རྒྱབ་ཡ་ཡིན་ཟེར་འདུག་ད་ཏེས་ཏེས་འགྱུར་བ་འགྲོ་བ་དེ་ཚོ་དྲན་ཡང་སུ་གང་ངས་འདི་འགྲིག་གི་རེད་འགྲིག་མ་རེད་ཟེར་མེད་ད། རྒྱལ་ཁབ་རྒྱལ་དར་གང་ག་ལ་འགྱུར་བ་འགྲོ་བ་རེད་ཟེར་བ། ཁོ་གནས་ཚུལ་ལྟ་གི་ལྟ་གི་བྱས། བྱས་ནས་ཉི་མ་དེ་ལ་ངས་ཅིག་འདི་རི་པིན་གྱི་མེན་པ་དེ་བོད་པའི་སྔས་མའི་འདི་ནང་ལ་ཉི་མ་དེ་རྒྱལ་དར་དེ་མང་པོ་ནང་དུ་ཟུར་གཉིས་ཟེར་ན་གཞུག་གུ་ལས་ད་ལྟ་དཀྱིལ་བཞག་དགོས་པ་གཅིག་འདི། ནང་པའི་སྐད་ཆ་གཅིག་པོ་མ་རེད། བོད་ལ་སྔས་མ་ཞང་ཞུང་ཞིག་དང་སྐབས་རྙིང་པ་འདི་ཚོ་ནང་ལས། ཉི་མ་དང་ཟླ་བ་འདི་ཁྱད་ཆོས་རེད་དེ་ཞེ་པོ་ཅིག་ཁོང་ཚོས་བཙུགས་སྟོན་གྱི་འདུག་བ། ཁུངས་སྐྱེལ་ག་རེ་ཟེར་ངས་ཨ་ད་ངོ་ཤེས་པོ། བོད་ནང་ཕྱིན་ཆད་ཁོ་བྲག་ཕུག་འདི་ག་ས་ག་ལ་སྔོག་བྱས་རེད་བ། གནའ་སྔ་མོ་བོད་པ་ག་སོ་རེད། བཙན་པོ་དང་གཉན་ལ་རེད་བ། མི་རིགས་དང་པོ་ཆགས་ཡོད་དུས་རི་མོ་འདི་ཚོ་གང་ག་བྲག་ནང་སྟོན་པ་འདི་ཚོ། ད་ཁོ་རང་གི་འདི་རེད། སྒེར་རྩེ་ཟེར་མཁན་དང་དུ་སྟོད་ང་ཚོ་བྱང་ཐང་ནང་རི་རྒྱལ་ཟེར་སོ། རི་ཆེན་པོ་ཅིག་ད་རི་བོད་རྒྱལ་དར་བཅས། རི་རྒྱལ་ཟེར་མཁན་འདི་འདི་རེད་ཤག་ད་འདི་ད་བྱང་ཐང་རང་རེད་ད། འདིའི་བྲག་ཕུག་ཅིག་ནང་ལ་ཁོ་སྒང་དེ་ནས་ཕྱིན། བྲག་ཕུག་ཅིག་ནང་ལ་ཁོས་ད་འདི་གསལ་པོ་གྱུར་མི་འདུག་དེ་སྒྲོམ་བྱས། སྒྲོམ་གྱི་སྒང་དེ་ཉི་མ་ཅིག་མི་འདུག་གས་དེ། ཉི་མ་དེ་ཏག་ཏག་དེ་འདུག་འོད་མདངས་ཤོར་བ་12་འདུག་ཅེས་ཞུ་བ་འདི་རྣམ་པ་ཚོས་འདི་ཡུ་ཊུབ་ནང་གཟིགས་དང་བར་འདི་དུས་དུས་གསལ་པོ་གཟིགས་རེད། ཏག་ཏག་12་འདུག་འདིའི་རི་མོ་དེ་ཚོ་གྲས་དེ་ཚོ་བོད་པ་རྒྱལ་རབས་སང་ཉིན་ལ་ཆོས་རྒྱལ་སང་ཉིན་ལ་ཞང་ཞུང་སང་ཉིན་ལ་ འདི་འདྲས་སུ་ཞིག་འཁོད་ཀྱི་འདུག་ད་ཁོའི་ནང་ནོར་བུ་མེ་འབར་དེ་འདི་འདྲའི་སྔས་མ་ད་ཞང་ཞུང་སྐབས་ཀྱི་དེ་གའི་གཡུང་དྲུང་ཞིག་མཉམ་དུ་ནོར་བུ་མེ་འབར་དང་། ཁོ་རང་འདི་འདྲའི་བྱས་བྲག་ཕུག་ནང་ཉལ་ཤག་ཁོ་བྲག་ཕུག་འདི་འདི་རེད་ཤག་གཉན་ཆེན་ཐང་ལྷ་བྲག་ཕུག་གཉན་ཆེན་ཐང་ལྷ་གི་བང་མཛོད་ཟེར་བྲག་ཕུག་ཅིག་འདུག་འདིའི་ནང་ཕྱིན་བྱས་ཁོ་ད་ཁོས་འདི་འདྲ་སོང་ད་དོ་སྣང་ཞེ་དྲག་བྱས་ཤག་ས་ད་ཉམས་ཞིབ་དེ་ཚོ་བྱས་སོང་ད་ད་100%འདི་ཁུངས་སྐྱེལ་གི་ཟེར་ཡོད་མ་རེད། དེ་ནི་ཁ་མཆུ་དེ་མ་ཟེར་ནས་སྣོན་པ་ཞིག་རྒྱག་ཐུབ་དགོས་རེད་པ། འདི་ཚོ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་ཆུང་ཆུང་ཅིག་མ་གཏོགས་མེད་ནས་འདི་མེད་འགྲོ་རེད་པ། ངས་འདུག་སེ་ལྟ་དུས་འདི་འདྲ་པོ་འདུག་ཟེར་ནས་ཁ་མཆུ་འདུག་འདུག་འདུག་ཟེར་ནས་ཁོ་སྤུངས་ནས་ཁོ་ཁ་མཆུ་འདི་ག་ཚོད་རེད། ཤུགས་ཆེན་པོ་ཆགས་ཡོད་རེད། འདི་ཚོ་གྲས་དེ་ཚོ་ལ་དོ་སྣང་གནང་དགོས། ཕྱི་རྒྱལ་ཚོ་གང་ག་འདི་འདྲ་བྱེད་ཀྱི་རེད། 100%ང་ཚོ་ཐག་བཅད་ཡོད་མ་རེད་པ། ཁྱེད་འདི་ཚོ་གྲས་འདི་གནད་འགག་ཅིག་ངས་བསམ་འདི་མེད་འགྲོ་བསམ་ཡིན། བྱས་ཙང་ད་རི་པིན་ཁོང་ཚོ་ཏག་ཏག་བཟོས་རོགས། ད་ང་ཚོ་རྒྱལ་ཁ་ཐོབ་པ་བྱས་རོགས། བོད་རྒྱལ་དར་འདི་ང་རང་ཚོ་རང་ཡིན་པ། ཉི་མ་འདི་ང་རང་ཚོ་རང་ཡིན་ཉི་མ་ཡིན་པ། རི་འདི་ང་ཚོའི་ཉི་མ་ཡིན། ང་ཚོ་ད་ཁ་སང་འདི་རྒྱལ་ཁ་ཅིག་ཐབས་སྐྱོ་བྱེད་དུས་ཡང་སྐད་ཆ་ཚབ་ཚོབ་ད་ཚབ་ཚོབ་བཟོ་ཡ་ད་མི་འདུག་རེད་བ། གཅིག་དེ་ག་དཔའ་བོ་གཅིག་ལ་རྒྱལ་དར་དེའི་ཐོག་ལ་གོ་མིན་ཏང་གི་ཞེ་དྲག་བཤད་པ་ད། གོ་མིན་ཏང་གི་ད་མི་སེར་རྒྱལ་ཁབ་བཙུགས་ཚར་ནས་ད་རྒྱ་མི་བོད་ནས་ཕུད་རེད་བ། ཨ་མ་དང་འདུ་ཁང་ཕུད། ཁོ་ཚོ་མི་སེར་རྒྱལ་ཁབ་བྱེད་དུས་ད་ཁོ་ཚོས་བོད་པ་ལ་ཇུས་གཏོགས་རུ་བྱེད་མ་ཐུབ། ཁོ་ཚོས་ག་ལ་ཟེར་བོད་ནང་ཚོགས་པ་གསར་པ་ཞིག་བཙུགས་ཚར་རོགས། ཁོ་ཚོས་Young Tibet Party ཟེར། བོད་གཞོན་པ་གི་ཚོགས་པ། དེ་ལ་བས་ད་ག་ཚོད་Young Tibet Young Turk ཟེར་མཁན་མ་ཏུར་ཀི་བཙུགས། དམག་དཔོན་ཚོ་ག་ལ་བཙུགས་ཡ་རྒྱལ་པོ་རྙིང་པ་ཚོ་ཕུད། ཁོ་ཚོ་ཤུགས་ཟིན་པ་རེད། བྱས་ཙང་དེ་ཚ་རོང་གི་བཙུགས་ཡོད་རེད། Young Tibet Party། ཁོ་ཚོས་དཔེ་ལྟ་ས་དང་ཁོ་ཚོ་ཆ་བཞག་ས་གང་ག་དབྱིན་ཇི་རེད། བྱས་ཙང་གོ་མིན་ཏང་ལས་བྱེད་དེ་ཚོས་ལྷ་ས་དང་བ་ཐོག་གྲུ་སྒང་ལ་བསྙད་དགོས་ཀྱི་ས། ཁྱེད་ཚོ་རྒྱལ་དར་དེ་དབྱིན་ཇི་ལ་དཔེ་བལྟས་རེད། ད་རི་པིན་ཕར་ཕུད་ཚར་ནས་ད་དབྱིན་ཇི་དེ་རེད། ཀུར་ཁ་གསུམ་ཡོད་རེད་པ། དེ་མ་ད་རང་མ་རེད་ཟེར་མི་འདུག་ང་ཁོ་ར་ཅིག་འདི་ད་འདི་སྒང་ལ་ད་འདི་ཆ་བཞག་མ་བཞག་ནས་ཁ་མཆུ་དེ་འདྲ་ཞིག་བསླངས་ཡོད་ད་རེད་པ། སྐད་ཆ་དེ་འདྲ་བྱུང་བ་རེད། ཨེ་ནི་དབྱིན་ཇི་གཞུང་གི་ད་འདི་རེད། རྒྱལ་དར་རེད་པ། ང་ཚོ་བོད་པ་སེང་གེ་གཉིས་ནང་བཞིན་ཁོང་ཚོ་དེ་སེང་གེ་གཅིག་ཁོ་ཚོ་དེ་སྟག་གི་མགོ་རྭ་ཅོ་ཡོད་པའི་གཅིག་ཡོད་རེད། བྱས་ཙང་གོ་མིན་ཏང་གི་པར་གཅིག་ད་གོ་མིན་ཏང་གིས་བོད་པའི་ཐོག་ལ་དེ་འདྲ་བཤད་མཁན་གཅིག་གནས་ཚུལ་དེ་འདྲ་བྱུང་ཚེ་ཁ་མཆུ་མང་པོ་ཡོད་རེད་པ། དེ་ཚོ་ལ་ག་ས་ང་ཚོ་ཆ་བཞག་ན་དགོས་ཡ་མ་རེད། འདི་མེད་པ་འདི་ང་ཚོ་ཁུངས་སྐྱེལ་ཐུབ་པ་གང་ལྟར་དེ་ཚོ་གང་ལྟར་དེ་བྱས་ནས་ང་ཚོ་དེ་འདྲའི་ཅིག་ཡོད་པ་འདི་ང་ཚོ་རང་གི་ཡིན་གཅིག་མིན་གཅིག་ང་ཚོ་དགོངས་པ་ཅིག་བཞེས་དགོས་རེད་བསམ་གྱི་རྙོག་དྲ་ཡོད་རེད། ཨོ་ཀེ། གོ་མིན་ཏང་གི་འདི། Young Tibet Party བོད་པའི་ཉི་མ་འཚར་ལོངས་ཁོ་ཚོ་བཙུགས་ཟེར་མཁན་དེ། ལི་ཏན་ལི་ཤེ་ཏན་ཟེར་ཞུ། Professor ཞིག་རེད་ཤག་ཁོ་རང་སྔོན་མ་གོ་མིན་ཏང་ཕྱི་སྲིད་ལས་ཁུངས་ནང་ནན་ཅིང་ལས་ཀ་བྱེད་འདུག་གཞུག་གུ་མི་ཁོ་རང་ཨི་རག་དང་ཐའི་ལེན་དུ་སྡོད་པ་གཞུང་ཚབ་ཕྱིན་ཤག་མཐའ་མ་དེ་ཁོ་ཚོ་གུང་ཁྲན་སླེབས་ཚར་ནས་ཁོ་རང་གི་ཧར་ཝརཌ་ལ་Professor དང་སྲིད་དོན་ཐོག་བྱས་ཙང་ཁོས་དེབ་ཅིག་བྲིས་ཡོད། Tibet Yesterday and Today ཟེར། ཁ་སང་དང་དེང་སང་བོད་ཟེར་གི། དེ་ན་འདི་ཚོ་ལ་ག་ས་ལན་ཡག་པོ་མ་བརྒྱབ་ན་ཁོ་ལ་ག་ཡིན་ཨ་མི་རི་ཀ་ཆ་བཞག་འདུག་བ། དེ་ཚོ་དེ་ནང་འཇུག་བྱས་ང་ཚོ་བློས་ཡང་ཁ་ཤས་སྦྱང་ནང་ལ་ཁྱེད་རང་སྐུ་མཁྱེན་དེ་འདྲའི་ཕུ་སུ་ཐོག་ཐོག་གང་གང་ལ་རྩོད་པ་སྐྱོན་འདི་མ་རེད་བ། དེ་རྒྱལ་ཁབ་ཅིག་གི་ལས་ཀ་བྱེད་དུས་བློས་ཡ་ཡོད་མ་རེད་བ། དེ་རེད་བ། དེ་ནང་ནས་མི་འདི་ཚོ་གྲས་མིང་ཡོད་རེད། ཨ་ནི་དེ་ཚོ་ཁོང་ཚོ་གྲས་འདི་ནོར་ཤག Professor ཡག་པོ་ཅན་གུ་ཤ་མེད། Professor ཁོ་རང་འདི་ནོར་ཤག་འདི་ནོར་ཤག་ཟེར་ལབ་ན་འགྲིག་ཡོད་རེད་བ། ང་ཚོ་ཁུངས་སྐྱེལ། དེ་འདི་དོན་དག་འདི་མ་གཏོགས་ང་ཡང་འདི་འདྲ་རང་ཅིག་ག་ས་ལས་ཀ་མེད་ཅིག་འདི་འདྲ་བུ་སོགས་པ་བྱས་མེད་རེད་བ། དེ་ནས་ཁ་མཆུ་གཅིག་ཡོད་ད་ལགས་ཅིག་རེད་བ། ད་ང་ཚོ་གང་ག་བོད་པའི་རྒྱལ་དར་དེ་ང་རང་ཚོ་ཡིན་པ་འགྲིག་གི། ང་ཚོ་དང་པོ་འདི་འཛམ་བུ་གླིང་ནང་ལ་ང་རང་ཚོའི་རྒྱལ་དར་འཁྱེར་བྱས་ཐོན་ཡག་བྱུང་བ། དེ་བཙན་བྱོལ་གཞུང་ས་གཉེར་ལ་46ལོ་ལ་རྒྱ་གར་ལ་དེ་ཚུགས་ཚོགས་འདུ་ཨེ་ཤེ་ཡ་གི་ཚོགས་འདུ་ཟེར་ཅིག་རྒྱ་གར་རང་བཙན་མ་རག་ཟེར་རེད། རྒྱ་གར་གཞུང་དེ་དུས་བཙུགས་ཚར་ཡོད། དབྱིན་ཇི་རྩིས་སྤྲད་འགྲོ་བྱེད་དུས་རྒྱ་གར་གཞུང་གིས་དེ་དུས་ད་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་ངོ་ཚོ་རྒྱལ་ཁབ་མང་པོ་རང་བཙན་རག་ཡོད་རེད་མ་མཁྱེན་གྱི། གསར་པ་དེ་ཚོ་གང་ག་འཛོམས་ན་ཡག་པོ་རེད་མ། ད་རང་བཙན་རག་དུས་སྔོན་ནས་ཅིག་ག་ཚོད་ད་སྐད་ཆ་བཤད་དེ་ཚོ་ཡག་པོ་ཞིག་བྱུང་འདུག་གས་ཟིན། རྒྱ་གར་གཞུང་དེ་དུས་རྒྱ་གར་ཆེན་པོ་ཞེ་དྲག་བརྩིས་ཡོད་རེད། ལུང་པ་གང་སྐྱོ་བོ་རེད། རྒྱ་གར་གཅིག་པོ་ལྷག་ཏག་ཏག་ཅིག་ཡོད། མཁས་པ་མང་པོ་ཡོད་རེད། བྱས་ཁོ་ཚོ་ཚོགས་འདུ་དེ་ཚོགས་རྗེས་བོད་གཞུང་ལ་གི་མགྲོན་བརྡ་བཏང་བ་རེད། བོད་གཞུང་གི་སྐུ་ཚབ་བཏང་ནས་ཕྱི་སྲིད་ལས་ཁུངས་ནས་ལ་བསམ་ཕོ་དེ་ཅིག་ཕེབས་པ་རེད། ཁོ་རང་སྲས་ཕེབས་པ་རེད། གསུང་སྒྱུར་དེ་ཚོ་བོད་པ་རང་རེད། དབྱིན་ཇི་རྒྱབ་ཡིན། ཕེབས་རྗེས་ཚོགས་འདུ་ཕྱི་ལོགས་དེ་བོད་རྒྱལ་དར་ཚོ་བླངས། ནང་ལ་ཚོགས་འདུ་ཨིན་ཇི་དུས་ནང་ལ་ཚོགས་འདུ་དེ་ལས། དེ། ད་ཡི་གེ་ད་ལས་གསལ་པོ་ད་དེ་ཡག་པོ་བྱུང་མ་སོང་། ཡི་གེ་གྷན་དྷི་ཡོད་སུ་དེ་བཀའ་སློབ་གནང་ཡ་གཅིག་ད་དེ་ནག་པོ་རེད་ཁྱེད། གྷན་དྷི་གི་སྐུ་ཞབས་ཏེས་ནག་པོ་བྱས་པ། ད་དེ་ཁོ་ཚོ་བཞུགས་ས་གང་ག་མདུན་དེ་རྒྱལ་དར་འདི་གོག་གོག་སུ་ཅིག་རེད་འདུག་བ། བོད་ཀྱི་རྒྱལ་དར་དེ་ཏག་ཏག་ཡོད་རེད། དེའི་རྒྱབ་ལོགས་དེ། དེ་བསམ་ཕོ་དེ་ཅིག་ད་དེ་གའི་བཞུགས་དེ་དེ་ཁོ་རང་གི་གསུང་སྒྱུར། རྒྱབ་ལོགས་དེ་རྒྱ་མི་ཡོད་རེད། དེ་ཅའི་ན་ཟེར་བྲིས་ཤག་ད་ཨ་ནི་ཤོག་གུ་རྣམ་པ་ཚོ་གཟིགས་ཨ་རེད་བ། དེ་ངས་ང་ཚོ་ཉི་མ་ཁ་ཤས་ཤིག་ལ་བཟོས་བྱས་མ་སྟོན་དུས་གཟིགས་དང་དོ་སྣང་གནང་རེད་བ། དེ་གནད་འགག་ཅིག་ག་རེ་ཟེར་ན། ཡང་དེ་Professor Tom Grenfell ཟེར་མཁན་ཅིག New York Empire University། ཡ་མ་ལ་ངས་བྱས་པའི་པྲོ་ཕེ་སར་དེ། རྩོད་པ་སྡུག་ཅག་ཤོར་ནས། ཁོས་བོད་པའི་སྐོར་དེབ་ཅིག་ཡོད། The Making of Modern Tibet། དེང་དུས་བོད་ཀྱི། རྒྱ་མིས་བྱས་པ་གང་ག་ཡག་པོ་འདི་བོད་པ་ཟེར་མཁན་འདི་སྔོན་ལ་ཕལ་ཆེར་ཀླ་ཀློ་སོང་བསྡད་རེད། བོད་པའི་སྐྱེ་དམན་ལ་སྤུ་གུ་སྐྱེས་དུས། སེམས་ཅན་ནང་བ་ཕྱུགས་ནང་བཞིན་ཕྱུགས་མ་རེད། ལྕེ་ལྤགས་རྒྱག་གི་རེད། ཟ་ཡག་དེ་འདྲ་རེད། དེ་ཁོས་ག་རེ་བྱས་ཡོད་ཟེར་ན། ད་འདི་མི་རྒྱལ་ཁབ་ཀྱི་གཅིག་གིས་ངོས་འཛིན་བྱས་པའི་རྒྱལ་དར་མ་རེད། ག་ཟེར་རྒྱ་གར་རང་བཙན་བེད་རག་ཡོད་མ་རེད། རྒྱ་གར་དེ་དུས་རང་བཙན་ཆ་ཚང་མེད་ནའི་དབྱིན་ཇི་རྩིས་སྤྲད་དགོས་པ། དབྱིན་ཇི་གཞུང་གིས་འགྲོ་སོང་བཏང་ནས་ཨེ་ནི་དེ་རྒྱ་གར་མཉམ་དུ་ཁོང་ཚོ་དེ་ཚོགས་འདུ་དེ་བསྐོང་དགོས་པ། ཨེ་ནི་མི་བོད་པ་ལ་མགྲོན་ཤོག་འཁྱེར་ཡོང་མཁན་དེ་དབྱིན་ཇིའི་སྐུ་ཚབ་དེ་རི་ཆར་སན་ལེ་སར་རེད་པ། བོད་པ་རང་ཕུད་བྱས་འདི་འཐེན་ན་ཡག་པོ་ཡག་པོ་མི་འབྲེལ་བ་ཡོད་ཟེར་ཁོ་རང་རང་བྱས་ཙང་འདི་གཞུང་རང་གི་འབྲེལ་བ་ཡོད་ཟེར། ནེ་རུ་ཕེབས་རེད། གྷན་དྷི་ཕེབས་རེད། ནེ་རུ་ཏག་ཏག་ཚོགས་འདུ་འགོ་ནས་ཞུགས་པ་དེ་ཡོད། རྒྱ་མི་སྐད་རྒྱབ་ཡོད་རེད། གོ་མིན་ཏང་གི་འདི་ཕབ་ནུ་མ་ཤེས་ང་ཚོ་འགྲོ་ཡིན་ཟེར། ཚོགས་འདུ་ནི་མ་པར་རྒྱལ་དར་བྱས་བསྡད་ཡོད་རྒྱ་མི། འདི་ཡང་ན་པར་འདི་ན་སི་ཞུ་གོ་ནི་སི་ཨ་འདི་པར་འདི་ཡག་སྤུས་དག་པོ་ཡོད་འདི། འདི་ཁོ་ཚོ་ཕི་ནས་ནེ་རུ་ཕའུན་ཌེ་ཤན་ཡོད་པ་ལྡི་ལི་ནས་བསྐུར་ཅིག་འདི་རྒྱབ་ལོགས་དེ་འདི་རྒྱ་མིའི་སྐུ་ཚབ་ཁོ་རང་ཡོད་ཅའི་ན་ཟེར་རྒྱབ་ཁོ་ན་ཟུར་དེ་འདུག་དེ་ཚོ་ཕྱིན་ཡོད་མ་རེད། དེ་ཚོའི་གྲས་དེ་ཚོ་གང་ག་ང་རང་ཚོ་དངོས་གནས་ལབ་ཡ་ཡོད། ང་ཚོ་ཁོ་ཚོ་མང་པོ་ཅིག་གིས་ཕྱི་རྒྱལ་མཁས་པ་ཁ་ཤས་འདི་ཡོད་ད། ཁ་མཆུ་རུ། ཆོ་ཡོད་ལ་མེད་ལ་དེ་འདྲ་ཞིག་འཐེན་བྱས་ཁོ་ལ་ཁ་མཆུ་ཆེན་པོ་བཟོས་བྱས་རེད་པ། ཨེ་དོགས་པ་ལངས་ཡག་ད་འདི་འདྲ་སུ་འདྲ་ཞེ་དྲག་བྱེད་ཀྱི་རེད། འདི་ཚོ་ལ་ང་ཚོས་ཅིག་ག་ཚོད་ཆ་ཞེ་དྲག་བཞག་གནང་དགོས་ཡོད་མ་རེད་བྱས་ནས་དོ་སྣང་གནང་དགོས་བྱས་ནས་ང་ཆེན་པོ་ཞེ་པོ་ཞིག་རེད། བྱས་ཙང་འདི་འདིའི་ནང་ནས་དེ་དུས་ཕེབས་མཁན་ཐའེ་ཅི་བསམ་ཕོ་ཡོད་རེད་པ། ཁོ་རང་གི་སྲས་འདི་བསམ་ཕོ་སྡེ་དཔོན་ཡོད་རེད་པ། བསྟན་འཛིན་དོན་གྲུབ། ཁོ་རང་ཞོགས་བཙོན་ཁང་ནས་ཁོ་རང་ནོར་བུ་གླིང་ག་ཟིན་པ་རེད་པ། 59། ཁོ་རང་ཚུར་ཕེབས་ནས་ཁོ་རང་མི་ཚེ་ལོ་རྒྱུས་ཤིག་ཡོད། འདིའི་ནང་ལ་ཁོ་རང་རྒྱལ་དར་འདི་ཁོ་ཚོགས་འདུ་འདི་སྐོར་བྲིས་གནང་ཤག་བྲིས་གནང་ཡོད། དཔེ་མཛོད་ཁང་སྐོར་དུ་བཏོན་པ་རེད། དེ་འདི་ནང་བྲིས་གནང་ཤག་ཨ་ནི་འདི་ཕབ་པའི་གནས་ཚུལ་ཞིག་ད་ག་གེ་མི་འདུག་རྒྱ་མིས་རྙོག་དྲ་བཤད་སོང་ཟེར་ན་ང་ཚོས་ཕབ་མེད་ཟེར་ད་ག་རང་འདུག་བྱས་ཙང་ཁོ་རང་མི་ག་རེ་ཡིན་ན་ཡིག་རྩོམ་པ་བྱས་པ་རྒྱ་མིའི་མི་ཚོ་ཁ་ནས་ཅིག་བཤད་པ་ཟེར་བ། ད་འདི་ངས་བསམ་འདི་འདིར་ཆ་བཞག་ཡ་ཞིག་འདུག་བྱས་ནས་ང་ཚོ་གཅིག་ག་ཚོད་རེད་དགོངས་པ་ག་རེ་བཞག་པ་ཟེར་ན། བོད་ལ་སྔས་མ་ཕྱི་རྒྱལ་ཚོ་ཁ་ཤས་ཀྱིས་ལབ་ཡ་དེ་དངོས་གནས་རེད། བོད་སྔས་མ་ང་ཚོའི་རྒྱལ་དར་འདི་གྲོང་གསེབ་དང་མི་མང་གང་ག་ཧ་གོ་དགོས་པའི་རྒྱལ་དར་ཡོད་ཞིག་རེད་པ། གོ་དགོས་པ་མ་རེད། དོ་སྣང་ཟེར་ཡོང་མ་རེད་པ། ང་ཚོའི་སྔ་མོའི་སྤྱི་ཚོགས་འདི་འདྲས་ཅིག་རེད་པ། ད་གཞུང་གི་དེ་དེང་དུས་རུ་གནང་ཡ་གནང་མ་གཏོགས་མི་མང་ཚོ་དོ་སྣང་ཡོད་མ་རེད། སུ་གཅིག་ག་སོ་རྒྱལ་དར་ད་དུ་ཚོ་ང་རྒྱལ་དར་ཁྱེར་སྐད་རྒྱབ་དགོས་ཡ་ཡོད་མ་རེད། སོ་སོ་ནི་གྲོང་གསེབ་ནང་ལ་ཞིང་ཁ་དུ་སུ་ལྟ་བུ་ར་འབྲོག་པ་དུ་སོ་སོ་སེམས་ཅན་དེ་མ་གཏོགས་དེ་འདྲས་མེད་དུས། ཁ་ཤས་ཀྱིས་འདི་དུས་སྔས་མ་ནས་ཡོད་མ་རེད། ད་ཏན་ཏན་འཛམ་བུ་གླིང་ནང་རྒྱལ་ཁབ་མང་ཆེ་གནའ་སྔ་མོ་འདི་འདྲས་ལ་དེང་དུས་ཀྱི་འདི་ཚོ་ལ་དོ་སྣང་མེད་པ་རེད་པ། བྱས་ན་ང་ཚོ་བོད་པ་ལ་ཡོད་རེད་ཟེར་ན་ཡོད་རེད། རྒྱལ་ཁབ་དེ་རང་བཙན་ཤོར་དུས་མི་གཞི་ནས་ཅིག་སླེབས་འདུག་ང་ཚོ་སླེབས་འདུག་བོད་པ་ཡིན་ནའི་རྒྱལ་དར་དེ་ཐོག་རྙོག་དྲ་དང་པོ་ག་དུས་ལངས་པ་རེད་ཟེར་ན་51ལོར་ལངས་པ་རེད། བོད་དམག་ཁང་གང་ག་རྒྱལ་དར་དེ་ཁྱེར་ཡོད་རེད་ང་ཚོ་དེ། ཁྱེར་དུས་རུ་སྒྲིག་བཏང་དུས་རྒྱ་མི་དེ་དུས་ཐེང་ཀོན་ཚན་ཁོང་ཚོ་དམག་དཔོན་ཚོ་ཡར་ཕྱིན་བྱས་བཀའ་ཤག་ནང་ལ་དེ་དུས་འདི་ཡོད་སྲིད་བློན་གཉིས་ཀླུ་ཁང་ལགས་དང་བློ་བཟང་བཀྲ་ཤིས་ལགས་ཁོ་གཉིས་ ཕྱིན་ཆད་རྩ་བ་རང་ནས་ཁྱེད་རང་ཚོ་རྒྱལ་དར་སྟོན་ཆོག་གི་མེད། ང་ཚོ་ཆིངས་ཡིག་དོན་ཚན་17ནང་ད་དེ་ཚོ་ག་རེ་ཡིན་ན་གཏུབ་སོག་ལོས་ཡག་སྐད་ཆ་ཡོད། བྱེད་ཆོག་གི་མེད། རྒྱལ་དར་དེ་བེད་སྤྱོད་བཏང་ཆོག་གི་མེད། རྒྱ་མིའི་ད་ལྟ་རྒྱལ་དར་དཀའ་ངལ་དང་བ་དེ་བེད་སྤྱོད་བཏང་དགོས་རེད། གླུ་གར་ངའི་ལག་ལ་ཆ་རྩ་བ་རང་དཔེ་སྲིད་ཏོ་མེད་དེ་རྩ་བ་རང་བྱེད་ཆོག་མ་རེད། ང་དེ་སྲིད་བློན་ཡིན་པའི་སྐབས་དེ་བོད་པའི་རྒྱལ་དར་ལག་པ་འཆང་ཆོག་གོ་གསུངས། ད་ཁོ་རང་གིས་གསུངས་པ་འདི་ད་བློ་བཟང་བཀྲ་ཤིས་ལགས་ཀྱིས་རྒྱབ་སྐྱོར་གནང་འདུག་བ། བཀའ་ཤག་ཞེ་དྲག་བྱས་མི་འདུག་ཁོ་གཉིས་གཉིས་རེད་ལྟེ་བ་དེ། མ་མི་མང་ནང་ཁྱབ་འདུག་བ། ད་མི་མང་ནང་ཁྱབ་དུས་སྒུར་རྒྱབ་སྒུར་བ། ནོན་པས། ད་མི་མང་བརྒྱ་ཆ་100ཡིད་ཆེས་པ་ད་དེ་ཚེ་རིང་ཤཱཀྱ་ལགས་རྒྱལ་རབས་ནང་བྲིས་ཤག་སྐད་ཆ་འཕྲོག་ཐེ་རེད་བ། མི་མང་ནང་ག་ལ་ད་སོང་། ནོར་བུ་གླིང་ཁའི་སྒང་ལ། ད་ང་དར་དམར་བླང་གི་ཡིན་ཟེར་རྒྱ་མིས་ལབ་ཡོད་རེད། ང་ཚོའི་སྲིད་བློན་ག་རེ་གསུངས་པ་ཟེར་ན། རྩ་བ་རང་ནས་ཁོ་རང་སྲིད་བློན་ཡིན་པའི་སྐབས་དེ་བླང་ཆོག་གི་མེད། ང་ཚོ་བླང་གི་ཡིན་ན་ང་ཚོ་བོད་རྒྱལ་དར་བླང་གི་རེད། འདི་ཕབ་བཀག་བྱས་ན་འདི་ངས་ང་ཤི་གི་ཡིན་གསུངས་པ་རེད། ད་སྐད་ཆ་སྣོན་པས་ཟེར་བ། དེའི་རྗེས་ལ་ཁྱེད་ཚོ་ཀླུ་ཁང་ལ་སྐད་གྲགས་ཡོང་གཅིག་ཅིག་ད་རྒྱལ་དར་གྱི་གནས་ཚུལ་51། ས་གཞི་ནས་ད་བོད་པའི་ནང་ད་རྒྱལ་དར་ཅིག་གི་སླེབས་པར་སྲིད་དོན་གྱི་རྣམ་པ་དེ་ཐོན་པར་ཁ་སང་ཁ་གཏད་ཤེལ་བ་ཁོ་ཡ་དང་། ད་འདི་བྱས་ཙང་དེ་ཚོའི་ཐོག་ལ་ང་ཚོ་སྣོན་པའི་ཞིབ་འཇུག་ང་ཚོ་ཅིག་བཤད་དགོས་མི་འདུག་ར། བོད་སྔས་མ་མི་གང་ག་རྒྱལ་དར་དོ་སྣང་དེ་འདྲ་ཡོད་མ་རེད། ད་ང་རང་སྤྱི་ཚོགས་ཁོ་སྔས་མ་དེ་འདྲ་མ་རེད་པ་ར། བྱས་ན་འདི་དོ་སྣང་སླེབས་ཡ་གཅིག་51ནས་སླེབས་ཡ། ཡིན་ན་ད་ཅི་ཡང་ན་ག་སོ་རེད། འདི་ཁྱེད་རང་ང་གསུངས་ནང་བཞིན། ལྷ་ས་ལ་ངོ་རྒོལ་དང་པོ་བྱེད་དུས་ར། ཁྱེད་རང་88 89ལ་ཕེབས་འདུག་ཨ། 87ནས་ཁོ་ཚོ་རྒྱལ་དར་བཏང་། ལག་པས་བྲིས་རྗེས་ར། བྲིས་རྗེས་87དང་པོ་འགོ་དུས། གང་ག་ཟིན་རྗེས་དེ་དུས་རྒྱ་མིས་ཉེས་པ་ཤུགས་ཆེན་པོ་བཏང་ཡ། ཁ་བྲལ་རིང་ལུགས་པས། བྱས་ཙང་རྒྱལ་དར་འདི་ག་དུས་ཡིན་ན་ད། འདི་ཁ་བྲལ་རིང་ལུགས་པས་རྒྱལ་དར་ཅིག་འཁྱེར་བ་ཡིན་ན་བོད་རང་བཙན་ཡིན་ལབ་པ་དང་ཁྱད་པར་འགྲོ་གི་ཡོད་མ་རེད། འཁྱེར་ཆོག་གམ། རེད་པ། བཙོན་ཁང་བཅུག་ལམ་སང་རེད་སེམས་ཅན་བཅུག་ཡོད། ཙང་འདིའི་གཞུག་གུ་ག་ཚད་ཐེངས་ག་ཚད་རྒྱལ་དར་བཏོན་པ་རེད་མ་རེད་པས། ཙང་འདི་ཚོ་གྲས་ངས་ཆ་ཚང་ཞིག་ཞུ་མ་དགོས་པར་ཁ་ཤས་ཅིག་སྤྱན་འབུལ་ཞུ་དགོས་རེད་པ། འོ་འདི་ད་ངས་འདི་རྒྱལ་དར་ཕ་གིའི་སོག་དམག་ཁང་འདི་སྨར་ཁམས་ལ་སྡེ་དགེ་སའི་དམག་ཁང་འདི། ཁ་ཤས་ད་སྡེ་དགེ་སའི་སྒོ་བཏགས་ཟིན་རྩ་བ་རང་ནས་མ་ང་འདི་ལོ་རྒྱུས་རང་དབྱིན་ཇི་ཞིག་ཕེབས་ཡོད་པ་ཁོ་རང་གཅིག་གིས་བྲིས་ཤག་དེ་དུས་ཁོ་ཚོ་འཛིང་ཤག་ཡ་མེད་ར། ཕམ་ཤག་དེ་མི་དམག་མི་500མ་གཏོགས་ཡོད་མ་རེད། ཕ་ནས་རྒྱ་མི་དམག་སྒར་ཁྲི་གཅིག་རེད། ཐུབ་ཡག་གི་ཡོད་མ་རེད། བྱས་ན་བསྡད་པ་རེད། འདི་ངས་སྤྱན་འབུལ་ཅིག་ཞུ་དགོས་བསམ་བྱུང་། བོད་རྒྱལ་དར་གྱི་སྡེ་དགེ་སའི་སྡེ་དགེ་ནས་ད་བྱས་ཙང་ད་དང་པོ་ཕལ་ཆེར་འདི་འདིར་བཞིན་བླ་བྲང་ལ་རེད་པ། ཁོ་ཚོ་རྒྱལ་དར་ཚོ་འཁྱེར། འདི་པར་གཉིས་འདུག་ཁོ་ཚོ་ཡ། རྒྱབ་ལོགས་དེ་རྒྱ་མི་སོ་བ། པུ་ལིས་དང་གང་ག་དམིགས་བསལ་ཉེན་རྟོག་པ་དང་གང་ག་ཡོད་འདི་ན། དེ་ནས་འདི་འདི་རེད། རེབ་གོང་ལ། རྒྱལ་དར་དང་པོ་ཁོ་རང་ཚོ་བཟོས་ཤག་ཤིང་ཆུ་འདི་ཁོས་ག་དེ་སྦྱར། བྱས་ཙང་ཁོ་ཚོ་རྒྱལ་དར་ཞེ་དྲག་ཆུང་འདི་བྱས་ནས་ད་ས་ཆ་ཐག་རིང་པོ་འདི་སྔ་མ་ས་འདི་རེབ་གོང་དང་འདི་ཚོ་བྱས་ན་བོད་རྒྱལ་དར་མིག་མཐོང་ཡོད་མ་རེད། རྒྱལ་རབས་ནང་རེད་པ། བོད་པའི་དམག་ཡིན་པའི་ཁམས་འདུག་པ། ག་ཡིན་ནའི་གཤམ་དུ་འདུག་པ། ཅིག་ག་ཚོད་རེད། ད་ལོ་དེ་ང་ཚོའི་མདོ་སྨད་སྤྱི་རྒྱལ་ས་ཕལ་ཆེར་དུ་དམག་དར་དེ་འཁྱེར་བྱས་འཐེན་གི་ཡོད་རྒྱལ་དར་དེ། ཨ་མདོ་ས་མེད་པ་རེད་པ། ད་བྱས་ནས་གཞི་ནས་ཅིག་ཕ་གིའི་སོ་སོ་རྒྱལ་ཁབ་ཅིག་ཡིན་པའི་དེ་དོ་སྣང་དེ་སླེབས་དུས་རྒྱལ་དར་དེ་མཉམ་དུ་སླེབས་ཡོད་དགོས་པ་ལམ་སང་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ངས་བསམ་དགོངས་པ་ཞིག་བཞེས་དགོས་བསམ་གི། དེ་ཚོ་གང་གི་88ལོ་ཡིན་པ། ང་ཚོ་རྒྱ་མིར་ངོ་རྒོལ་བྱེད་དུས་ཨོ་ལིམ་པིག་གི་སྐབས་དེར། ཨ་ནི་དེ་SFT ཁོ་ཚོ་གི་པེ་ཅིང་ལ་ཁོ་ཚོ་རྒྱལ་དར་སྟོན། ཕ་གིར་བོད་པ་དེ་དཀྱིལ་དེར་རྒྱལ་དར་དེ་མཉམ་དུ་མར་བརྩེགས་བྱས་པུ་ལིས་ཟུར་གཉིས་དེ་དབྱིན་ཇི། ཟེར་ང་ཚོ་རྒྱལ་དར་དེ་ད་དེང་སང་ང་ཚོ་རྒྱལ་ཁབ་ཀྱི་རང་བཙན་ཡིན་པའི་མཚོན་དོན་གཅིག་པོ་དེ་མ་རེད་པ། ལག་ཆ་རང་ཞིག་ཆགས་ཡོད། རྒྱ་མི་གི་ཉར་འདི་བསྟན་དུས་ང་རང་ཚོ་ཁོ་ཚོ་མ་བསྡད་ཀྱི་མེད་ཟེར་གྱི་ཟེར། འདི་ངས་བསམ་ན་ང་ཚོར་འདི་ག་ཚོད་རེད། དཔེ་རྩ་ཆེན་པོ་རེད་རེད་བསམ་གྱི། ད་ལྟའི་འདི་འདྲ་ཞིག་འགྲོ་མཁན་ཡོད་རེད། མི་མང་པོ་ཅིག་འཕྲོ་བརླག་ཕྱིན་ཡོད། རྒྱལ་དར་སྟོན་དོན། སྔོན་མ་ད་འདི་གྲངས་ཉུང་མི་རིགས་ཀྱི་བཙན་དབང་འགྲན་བསྡུར་ཚུགས་སོང་རེད་བསམ། དེ་དུས་ད་ལྟ་དཀོན་མཆོག་གསུམ་བོད་པ་ཕོ་གསར་ཅིག་གིས་རྒྱ་འདི་འཛེགས་བྱས་རྒྱ་མི་དཀྱིལ་དེ་འདི་ཡོད་པ་ད་ག་ས། བཞུགས་ཁྲི་གླིང་གའི་འདི་གང་དེ་གོ་ཅིག་ཡོད་རེད་པ། རྒྱལ་དར་ཚུགས་ཚུགས་ཐོགས་པ་ཅིག་ དེ་ནས་ཁོ་འཛེགས་བྱས་དེ་མར་ཕབ། རྒྱ་མི་དེ་མར་ཕབ། བོད་པ་དེ་མར་ཅིག་དེ་རྒྱ་མི་མེ་མདའ་བརྒྱབ་ཡིན་ན་མར་འཐེན་མེད་ན་ག་བྱས་ཡིན་ན་མེད་པ་བཟོས་དང་། དེ་མི་མང་པོ་ཅིག་ད་ཨ་ད་དེ་བློས་བཏང་དེ་ཅིག་ཞུ་བ་རེད། བྱས་ཙང་འདི་ང་རའི་ཨ་ད་རེ་བ་དེ་ག་འདུག་ཟེར་ན། ཏན་ཏན་ཉི་མ་གཅིག་ག་ཚོད་རེད་བོད་ལ་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུས། སེ་ཕོ་བྲང་མདུན་ང་རང་ཚོས་རྒྱལ་དར་ཅིག་བསླངས་ཐུབ་ཡག་གི་ཉི་མ་གཅིག་ང་རང་ཅིག་ང་རའི་ཨ་ནི་སྤོབས་པ་ཡོད། སྨོན་ལམ་ཡོད་པ། རྣམ་པ་ཚོ་རང་ལ་འདི་འདྲའི་ཐོག་དོ་སྣང་གནང་ཐུགས་རྗེ་གནང་ཞུ་གིན། གཞུག་གུ་ང་ཚོ་ཞིབ་ཅིག་ཅིག་མ་བཏོན་ཡོད་ན་རྣམ་པ་ཚོ་ཡང་བསྐྱར་གཟིགས་གནང་ཐུབ་པ། ཁ་ཤས་ལྟད་མོ་འོ་ཙི་ཡོད། ཐུགས་རྗེ་གནང་། དྲི་བ་འདི་ཡོད་ན་བཀའ་འདྲི་ཞིག་གནང་ཐུབ་པ། མགྱོགས་པོ་འོ་ཙི་བྱུང་ང་དེ་རིང་། སྔོན་མ་འདི་གླེང་ཁ་ལ་བ་ནས་ཨིན་ཊར་ནེཊ་ནང་ལ་གླེང་གཞི་ལས་བྱུང་ར། གངས་སེང་དང་ཨ་ནི་རྒྱ་མི་གི་འབྲུག་དེ་ཚོ་ཨ་ནི་མངོན་སུམ་མཐོང་ཡ་མེད་རྒྱུ་ཞིག་རེད། ཁོ་གཅིག་གི་རྟོགས་པ་ཡོད་རྒྱུ་དང་དེ་འདྲས་ཀྱི་མཐོང་ཡ་སོགས་ཞིག་འདུག་བསམ་པ་ལ། ང་ཚོའི་གངས་སེང་དེ་འདམ་སེང་ནི་མ་རེད་ཟེར་བ། འདམ་པ་དེ་བཞིན་ཤིང་ནགས་ཡོད་ཀྱི་སེང་གེ་ཟེར་བ་དེ་འདྲས་མ་རེད། ཨ་ནི་དེ་ལས་ང་ཚོ་གི་གཡག་དེ་བཞག་ན་འགྲོ་རེད་ཟེར་ན་མི་ཁ་ཅིག་གིས་ནི་བཤད་མཁན་ཞིག་འདུག་འོ་འདིའི་ཐོག་ལ་ཡང་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན། ཨ་ནི་དེ་ཡི་ནོར་བུ་མེ་འབར་གྱི་མེ་འབར་དེ་གི་དེ་ཐོག་འགྲེལ་བཤད་འདི་ཚོ་བྱུང་མ་སོང་། དེ། ནོར་བུ་མེ་འབར་གསུམ་དེ་དཀོན་མཆོག་གསུམ་རེད། རེད། མེ་འབར་དེ། ཁོ་རང་རང་བཞིན་དེ་བྱས་ན། གཞན་དག་ཚང་མ་ཚང་ངེས་འགྲོ་བྱས། ཨོ་ཁེ། དེ། ངས་དང་ནོར་བུ་མེ་འབར་དེ་ང་དེ་མེ་དེ་དམིགས་བསལ་ངས་ཞུ་ཐུབ་པ་མེད་ད། ཚུལ་བཞི་གསུམ་དེ། དེ་རེད་པ། ད་ང་ཚོ་ག་ཚོད་དཀོན་མཆོག་གསུམ་དེ། ད་བྱས་ནས་ཡང་དེ་ཡང་ཁྱེད་རང་གསུང་ཡ་དེ་གཡག་དེ་ཐོག་ལ་སྔོན་མ་ར་རོམ་ཅིག་རྩོམ་ཅིག་བྲིས་ན་ཡང་། བསྟན་བཤིག་བཟོ་ཅིག་གཡག་ད་བོད་པའི་ལ་ད་དཀའ་ལས་རྒྱབ་མཁན་ཡག་པ་ཞིང་ཁམས་རྨོ་མཁན་རེད། ངས་ཤ་ཟ་ཡ་རེད། ངས་སྤུ་དང་གང་ག་བེད་སྤྱོད་བཏང་ཡ་རེད། ད་མཐའ་མ་དེ་ཨེ་ནི་རྒྱ་ཁྱི་དེ་ཡི་གེ་ག་དེ་བཞག་ད་ཆ་གང་བཞག་བཞག་རྒྱ་ཁྱི་ཟེར་དུས་ད་ང་ཚོ་སེང་གེ་དེ་ཟེར་གི་ར། ཁྱེད་ངས་བསམ་ན་དགོངས་པ་གཅིག་དེ་གངས་སེང་ཟེར་ཡ་དེ་གཞུག་གུའི་སྐད་ཆ་རེད་བསམ། ང་ཚོ་ག་དུས་ནས་སེང་གེ་ཟེར་གི་ར། སྤྱིར་བཏང་ར་བྱས་ན་ར། ཁ་སང་བོད་ལ་སྔས་མ་རྒྱ་གར་སེང་གེ་དེ་མཐོང་ཡོད་མ་རེད་པ། ང་ཚོས་རེད་པ། ང་རང་ཚོའི་འདི་ནང་ནས་སེང་གེ་དེ་གནད་འགག་ཅིག་ག་རེ་ཡོད་ཟེར་ན། སངས་རྒྱས་རང་གི་སྔས་མ་དང་པོ་ཅིག་རྒྱ་གར་ལ་སངས་རྒྱས་རང་གི་རི་མོ་ཅིག་ཡོད་རེད་པ། ཞལ་རས་སུ་དཔེ་ལྟ་ཡ་དེ་ལོགས་སུ་དང་པོ་མེད་པ་བྱས། འདིའི་མཚོན་དོན་ལ་སེང་གེ་སྟོན་དགོས། བྱས་ཙང་འདི་ང་ཚོའི་ཨ་ཤོ་ཀ་གི་པི་ལ་འདི་གང་གདོང་ལ་སེང་གེ་འདུག་འདི་སངས་རྒྱས་ཀྱི་རྣམ་པ་ཞིག་སྟོན་ཡོད། ལོ་གོ་ད་གཅིག་ཡོད་ར། ཁོ་རང་རྒྱལ་པོའི་ནང་དེ་སེང་གེ་སེམས་ཅན་ནང་རྒྱལ་པོ། དེ་འདི་སེང་གེ་འདི་རྒྱ་གར་གྱི་སེང་གེ་ཟེར་གི་རེད་པ། སིང་ཧ་ཟེར་གི་རེད་པ། རྒྱལ་པོ་ཚོའི་སིང་ཟེར་གི་རེད་པ། ཁོ་རང་ཚོའི་མིང་རེད་པ། ད་དེ་ཚོ་གང་ག་ཞུ་སེང་གེ་རེད་པ། ཟེར་ང་ཚོ་བོད་ལ། དཔེ་ཆ་དེ་ཚོ་ནང་སེང་གེ་དང་སེང་གེ་མང་པོ་ཞིག་སླེབས་དུས་ད་ག་འདྲས་ཞིག་མ་རེད་ཚུར་གང་མཐོང་ཡོང་བ་རེད། བྱས་ཙང་ཨེ་ནི་སྔོན་པོ་དང་དཀར་པོ་འདི་ཁྲིད་ག་ལེར་འདི་བོད་ལ་ད་གངས་འདི་ཡོད་དུས་འདིའི་འདི་ག་སོ་རེད། ཨེ་སོ་སི་ཨེ་ཤན་ཁོ་འབྲེལ་བ་འདི་སླེབས་པ་མེད་འགྲོ་བསམ་གི་རེད་པ། དེ་བརྒྱ་ཆ་100་ཞུ་ཐུབ་ཡ་མེད་ད་རེད་པ། བྱས་ཙང་ད་ག་ལེར་བྱས་ནས་སེང་གེ་དངོས་གནས་འདི་ད་ལོ་རྒྱུས་ཀྱི་སེང་གེ་ལ་ཆགས་ཡོད་རེད་པ། འདི་ད་ངས་བསམ་གནད་འགག་ཟེར་མཁན་མི་འདུག་ག་དེ་དབྱིན་ཇིའི་ད་ཅི་ངས་ཞུས། དེ་དབྱིན་ཇི་གཞུང་གི་དེ་ཡོད་རེད་པ། ཁ་ས་སིལ་དེ་དམ་ཕྲུག་དེ་ག་དེ་ཟུར་གཅིག་ལ་སེང་གེ་ཆགས་ར། ཟུར་གཞན་དག་དེ་ཡུ་ནི་ཀོན་ཟེར་དེ་སྟག་མགོ་གང་ར་སྐོར་བྱས་པ་སོང་བ་དེ་སྒྲུང་གི་སེམས་ཅན་རེད་པ། བྱས་ན་ཁོ་ལ་ཡང་རྩི་ཡ་ཡག་པོ་བློ་ཁོག་ཡོད་པ་ད་ཅིག་མང་པོ་ཅིག་ད་འདི་ཚོ་གྲས་འདི་ཚོ་གནའ་སྔ་མོའི་ཅིག་ག་ཚོད་རེད། འདི་ཚོ་ལ་ང་ཚོས་ཞེ་དྲག་འགྱུར་བ་བཏང་དགོས་མང་པོ་ཅིག་ང་ཚོ་འདོད་པ་གང་ག་ཅིག་ད་གང་ག་ཡོང་མ་རེད་པ། བྱས་ན་འདི་ཚོ་གྲས་ལམ་སང་ད་འགྱུར་བ་བཏང་ཐུབ་ཡ་ཡོང་མ་རེད་པ། བལ་ཡུལ་སོགས་ད་རྒྱལ་དར་དུ་སྲིད་ད་ཉི་མ་འདི་ཚོ་ཞིག་ད་གདོང་པ་ད་གང་ག་ཡོད་རེད་པ། མིག་དང་སྣ་བུག་དང་གང་ག་ཡོད་མཁན་འདི་ད་འདི་འདྲས་ཅིག་ག་གཅིག་ཆུ་དེ་གད་མོ་བྲོ་བ་རེད་ཅེ། གཅིག་ཆུ་དེ་ཡང་ཁོ་གནའ་སྔ་མོའི་ཨ་ནི་རྒྱལ་པོ་དེ་དེ་བ་ཁྱབ་འཇུག་གི་བ་བི་ཤནུ་གི་འདི་ཡིན་དུས་འདི་ལ་ཁོའི་རྟགས་འདི་ཏག་ཏག་འགྲོ་བ་ངེས་མེད་རེད། འདི་ཚོ་གྲས་ད་ལོ་རྒྱུས་ཅིག་ནང་ཆགས་ཚར་དུས་ང་ཚོས་འདི་ཚོ་བལྟས་ནས་བརྒྱ་ཆ་100་རུ་འདོད་པ་མ་ཁེངས་ད་ཕལ་ཆེར་འདི་འདྲས་ཅིག་མེད་འགྲོ་ཟེར་ཡ་ཅིག་མ་གཏོགས་བཙུགས་ད་འགྱུར་བ་བཏང་མིན་ན་གཅིག་བཏང་ན་གཉིས་གསུམ་འདུག་འགྲོ་རེད་པ། བྱས་ཙང་འདི་ངས་བསམ་ན་གཅིག་བྱས་དེ་རེད་མི་ཤེས། གཡག་དེ་ལ་ང་ཚོ་གཅིག་བསམ་བློ་བཏང་ག་ཅིག་ད་རེད། བྱས་ན་ཁོ་ལ་ཡང་མི་འདྲ་ཅིག་ཐོག་ནས་འདི་ནང་ནས་འབྲོང་ཟེར་མཁན་དེ་ཚོ་ད་ཅི་རི་མོ་དེ་རི་མོ་རྙིང་པ་མང་པོའི་ནང་འབྲོང་དེ་འདུག་འབྲོང་དེ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། གནའ་སྔ་མོ་དཔེ་བཙན་པོ་ཞིག་དང་གཉིས་ལས། ལོ་རྒྱུས་དེ་ཚོ་ནང་ལ་ད་ཏུན་ཧོང་གི་ཡིག་ཆ་དེ་ཚོ་ནང་ལ་དེ་ངས་ལྟ་ཀློག་མེད་ད། ང་བོད་ཡིག་དེ་འདྲ་ཡག་པོ་མེད་བྱས་ནས་དེ་ཚོ་དབྱིན་ཇི་ནང་མར་བྲིས་དུས་ཁ་ཤས་འདི་ན་འདུག་ཨ་ནི་ངས་དཔེ་འབྲོང་དཔེ་མཉམ་པོ་ཁ་སོ་རེད། འཛིང་པ་ཡིན། ད་ལ་འཛིང་བཏང་དུས་འབྲོང་གི་རྭ་ཅོ་ཅིག་ད་དེ་འདྲ་ཟིག་བྱེད་ཐུབ་ཡ་ཡོད་མ་རེད། ཙང་མི་དེ་ག་དཔའ་བོ་ཡིན་སྲིད་པ་ད། འབྲོང་ཆེན་པོ་རེད་པ། ཙང་འདི་ཚོའི་གྲས་ཀྱི་ད་ཚོ་ ངའི་བསམ་ན་ཤོག་གུ་གཞན་དག་ཐོག་ནས་སྟོན་ཡ་ཡོད་རེད་བ། མཚམས་མཚམས་ང་ཚོ་འདི་བྱེད་དུས་ང་རང་ཚོའི་ཡང་དེ་ཕ་ལེག་གཅིག་ཡོད་པ་དེ་ཡིན་དུས་གང་ག་དེ་ལ་གཅིག་ཚུད་དགོས་འདུག་བ། དེ་ངའི་བསམ་ན་གཞན་དག་འདི་འདྲ་མི་འདྲ་མང་པོ་ཅིག་ཐོག་ནས་སྟོན་ཡ་ཡོང་གི་རེད་བསམ་གི་འདུག་ཡང་ངའི་དྲི་བ་གཅིག་འདི་ད་ལྟ་ང་ཚོ་ངའི་ལོ་རྒྱུས་གོ་ཡ་ནང་ལ་ང་ཚོ་སྔོན་མ་སྲོང་བཙན་སྒམ་པོ་སྐབས་སུ་ལ་ཡ་ད་ཅིག་སྲོང་བཙན་སྒམ་པོ་དེ་འཛམ་གླིང་སུམ་གཉིས་ལ་དབང་སྒྱུར་བྱས་ཟེར་ད་དམག་སྐད་གྲགས་ཆེན་པོ་ཞིག་བཤད་དེ་གོ་ར་ལོ་རྒྱུས་ནང་ལ་ང་ཚོ་ག་ཚོད་ཆགས་ཡོད་ན་མེད་ན། ནས་སྲོང་བཙན་སྒམ་པོ་སྐབས་སུ་ལ་ཡ་དེ་ནས་བོད་ཀྱི་རྒྱལ་དར་དེ་དེ་ནས་འདམ་སེང་གི་རྒྱ་གར་གྱི་འདམ་སེང་རང་རེད་ལ་འདུག་འདམ་སེང་གི་ལ་ཞོར་ལ་ང་ཚོ་དེ་རང་ཡིན་པ་གང་ཤེས་ཅི་ལ་ཡ་ནམ་མཁའ་ལ་འབར་ལྡིང་རྒྱག་མཁན་ཅིག་ཡོད་རེད། རེད་རེད་རེད། དེ་འདྲ་བྲིས་བཞག་ཡོད་རེད། ཕྱིས་སུ་བོད་གཞུང་གི་དེ་ནི་ག་རེ་ཟེར་གོ། བང་མཛོད་ནང་ལ་ཡ་འདི་ཅིག་སྔོན་མ་གི་ཡོད་བཞག་པའི་དེ་འདྲ་ཡོད་ཚར་རེད་ཟེར་འདི་འདྲ་ལོ་རྒྱུས་ཤིག་གོ་མྱོང་། འདི་ག་འདྲ་འདྲ་བྱས་ན་ཟེར་འདི་ག་ཟེར་གོ་ང་ཚོ་བོད་ཀྱི། ཨོ་ད་འདི་རུ་ལ་ཟེར་སོང་ད་ཅི་གཙང་འདི་ཡུ་རུ་སྨད་དང་སྟོད་ཅིག་རུ་ལ་གི་རྒྱལ་དར་འདི་ནང་སེང་གེ་གཅིག་ཡར་གནམ་ལ་རྒྱབ་བྱས་པ་ལག་པ་འདི་གནམ་ཟིན་མཁན་བཟོ་བྱས་པ། དེ་འདྲས་ཅིག་ཡོད་རེད་ཟེར་ཞིག་འདུག་རུ་ལ་གི། མ་ནི་ཡོང་སྲིད་གི་ད་ང་ཚོ་རྒྱ་འདིའི་སྐབས་དེ་ད་ང་རང་ཚོ་ད་ཚོད་དཔག་བྱས་བྱས་པ་ཡིག་ཆ་ད་ནང་འདུག་གི་ར། ངས་བསམ་ཏན་ཏན་ཡོང་སྲིད་གི་བསམ་གི། ཨ་ནི་ཨུ་རུ་ཟེར་མཁན་དེ་མེ་དམར་མོ་ཅིག་ཟེར་གཅིག་བྱས་ན་ང་ཚོ་མེ་འབར་དེ་བཟོ་བྱས་པ། གནམ་ལ་ཡང་མེ་འབར་བསྡད་མཁན་ཅིག་ཡོད་ཟེར་བྱས་འདུག་ཟེར་གཅིག་བྱས་ན་དེ་ཚོ་གང་ག་མཚོན་དོན་ཚོ་ཚུར་བསྡུས་བྱས་རེད་བ། སྔས་མའི་ད་ཆ་མང་པོ་ཅིག་ནས་གང་ག་བསྡུས་བྱས་ཡ་བཟོས་གནང་བྱས་རེད། དེ་འདི་100%སྐུ་ཕྲེང་13གིས་བཟོས་གནང་བ་དེ་འཚར་ལོངས་ཀྱི་ཕྱག་དེབ་ནང་འདུག་བ། 46ལ་ཁོ་རང་གི་ཕྱི་སྲིད་ལས་ཁུངས་གནང་། གཞུག་གུ་དེ་འདིའི་དཔེ་དེ་ངས་རྡ་རམ་ས་ལ་འགྲོ་དུས་ངས་བསྟན་འཛིན་རི་ལ་ཁོང་ཚོ་ལ་ཞུ་སྟབས་སྐུ་མཁྱེན་ཏེ། ལྕགས་སྒམ་རྙིང་པ་དང་སྔོག་འདོན་སྐྱོན་རོགས་གནང་ཟེར་བ། འདི་ཡིན་གཅིག་མིན་གཅིག་རྩད་གཅོད་བྱེད་དགོས་ཡ་ཞིག་རེད་ཤག་བྱས་ན་ད་ང་ཚོས་འདི་ཡིན་རེད། རྒྱལ་ཁབ་རྙིང་པ་ཅིག་ཡིན་པ་འདི་ད་100%རེད་པ། ང་ཚོའི་རྒྱལ་དར་དེ་རེད། ཁོ་ཚོ་མང་ཆེ་དེང་སང་ད་བསམ་བློ་བཏང་ཚེ་ད་རྩོམ་བཤད་དགོས། རྒྱལ་ཁབ་གསར་པ་ཡིན་དགོས་པ་དེ་རྩོམ་ཆོག་གི་རེད། དེ་ཡང་སྡུག་ཅག་རེད་ཟེར་གི་མེད་ད། ང་ཚོའི་དེ་ག་ས་རྙིང་པ་ཡིན་པའི་ཁོ་རེ་དྲག་པོ་རེད་འདུག་མ་ཟེར་ནས་ལ་ལས་སླ་པོ་དོད་ཀྱི་ཡོད་མ་རེད་པ། བཞག་དགོས་རེད་པ། དེ་ནས་ཡང་ན་འདི་ངས་མཐའ་མ་དེ་འདི་ཞུ་གི་ཡིན། བོད་པའི་རྒྱལ་གླུ་འདིའི་ཐོག་ལ་ཡང་ཁོ་ཚོ་ཁ་ཤས་བཤད། འདི་ད་59ཡིན་བཙན་བྱོལ་ནང་རྩོམ་པ་རེད། འདི་ངས་རེད་ཟེར་བ། འདི་ནང་ནས་རྩོམ་གནང་མཁན་དེ་ཁོ་ཚོ་གང་བྱུང་མ་བྱུང་ད་མ་ཁྲི་ལྕགས་རོང་བྱེད་རང་། ཡག་རོང་བྱེད་ཀྱི་ད་ག་ཚོད་རེད། ཡོངས་འཛིན་སྐུ་གཞོན་པ་རྩོམ་གནང་རེད། ཁོ་རང་མི་བོད་པའི་སྙན་ངག་ཐོག་མཁས་པ་ཡིན་ཙང་། ཁོ་ཚོས་ཞུས་རོགས་ཞུས་བྱས་ཁོ་རང་རྩོམ་གནང་རེད། དེ་འདི་ང་ཚོ་དེང་དུས་ཀྱི་རྒྱལ་ཁབ་རེད་ད། དེང་དུས་ཀྱི་རྒྱལ་གླུ་རེད་ད། རྒྱལ་གླུ་རྙིང་པ་དེ་ག་རེ་ཡོད་རེད། བོད་རྒྱལ་གླུ་རྙིང་པ་ཅིག་ཡོད་རེད། དུས་རབས་17པ། དེ་ག་རེ་ཟེར་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་། ད་དེ་དུས་རྒྱལ་བ་སུ་ཡིན་མིན་བ། དེ་དུས་དང་པོ་སྐལ་བཟང་རྒྱལ་མཚོ་རེད། ཞེས་པའི་ཚིག་ཕྲད་དཔག་ཏུ་བསྟན་གྱུར་ཅིག་ཚིགས་བཅད་དེ། རྩོམ་གནང་མཁན་དེ་བླ་མ་མ་རེད་ད། མི་དབང་ཕོ་ལྷ། འདི་མི་དབང་རྟོགས་བརྗོད་ནང་ཡོད། དཔེ་ཆ་འདི་ནང་། ཟེར་འདི་མི་དབང་ཕོ་ལྷ་གིས་རྩོམ་གནང་རེད། དགོངས་པ་བཞེས་གནང་དེ་སྔས་མ་ཡང་དེ་ད་ཅི་ཞུ་ང་དེང་སང་དེང་དུས་ཀྱི་རྒྱལ་པོ་ཚོ་གང་ག་བཏང་དུས་གང་ག་འདུག་ཟེར་ཡ་ད་འདི་བསམ་བློ་ཡོད་མ་རེད་པ། གཞུང་གི་མཛད་སྒོ་སུ་འདྲ་གི་གཞུག་གུ་བསྡུས་དུས་རེད་པ། གངས་རི་ར་བ་བཏང་གི་རེད། ང་ཚོ་ཁ་འདོན་རུ་འདི་ཅིག་གཞུག་གུ་བསྡུས་དུས་རེད་པ། གངས་རི་ར་བ་བཏང་གི་འདུག་ཨ། ནོར་བུ་གླིང་ག་ལྷ་མོ་འཁྲབ་དུས་རེད་པ། རྔོན་པ་ཐོན་ཡོང་དུས་རྔོན་པའི་རྣམ་ཐར་ནང་ལ་དེ་རྒྱལ་པོའི་རྣམ་ཐར་རེད། རྔོན་པའི་རྣམ་འདིའི་ནང་ལ་གངས་རི་ར་བ་བཏང་གི་རེད། མཉམ་བྱས། དཔེ་མཉམ་པོ་ང་ཚོ་བཏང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 ་། ད་བྱས་ན་ཨ་མི་རི་ཀ་ནང་ལ་རྒྱལ་གླུ་ག་ཚོད་བཏང་གི་རེད། ཁོ་ཚོ་སྤོ་ལོ་རྩེ་ཞིབ་བྱེད་དུས་རེད་པ། ཨ་ནི་མི་གཅིག་གིས་ཐོན་རྗེས་རྒྱལ་གླུ་རེ་བཏང་བྱེད་དུས་ད་ག་ནི་གཅིག་པ་མེད་ནས་རེད་པ། འདི་རྣམ་པ་རུ་ཞིག་འདུག་ཨ། ཏག་ཏག་ཁོ་ཚིགས་བཅད་འདི། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། རྒྱལ་ཁབ་ཁོ་རང་འགྲེལ་བཤད་རྒྱབ་ཚར་རེད་པ། ཞིང་ཁམས་འདི་གངས་རི་ར་བས་བསྐོར་བའི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ད་དངོས་གནས་རེད། ང་ཚོ་གང་ཕན་ཡག་དང་ཡག་པོ་བྱུང་ས་དེ་གནས་འདི་དེ་རེད་པ། ཨ་ནི་ང་ཚོའི་དབུ་ཁྲིད་འདི་རྒྱལ་བ་རིན་པོ་ཆེ་དེ་སྐལ་བཟང་རྒྱ་མཚོ་ཡིན་ནའི་ཨ་ནི་བསྟན་འཛིན་རྒྱ་མཚོ་ནས་བཤད་པའི་ཚིག་དེ་དཔག་ཏུ་བསྟན་གྱུར་ཅིག་རི་པིན་གྱི་རྒྱལ་གླུ་ཅིག་ཡོད། ཐོན་དུས་ཤིག་ཁྱིམ་མི་ག་ཡོད་འདི་འདྲ་པོ་ཞེ་དྲག་ཡོད། སྙིང་རྗེ་མོ་ཤ་ལ་རྒྱལ་གླུ་གཉིས་ཆ་འདི་དཔང་པོ་སོ་སོའི་ལུང་པའི་བསྟོད་པ། སོ་སོའི་འགོ་ཁྲིད་ཀྱི་བསྟོད་པ་ཞེས་པ། ད་ག་ཞེས་རྒྱ་མིའི་རྒྱལ་གླུ་ཚོ་དཀོན་མཆོག་གསུམ་དཔང་པོ་རྒྱལ་གླུ་རེད། བྱེད་པ་གཏོང་ཤོག་བསད་ཤོག་ང་ཚོ་མེ་མདའ་བརྒྱབ་ནས་ང་ཚོ་ཐུང་གི་ཁྲག་གཏོང་གི་རེད། ད་ག་ ཕྲུ་གུ་ག་ས་ཟང་ངེ་ཟིང་ངེ་ར། དགུན་ཁྲ་རྒྱལ་ལོ་ཟེར་འདི་རེད། དགུན་ཁྲ་རྒྱལ་ལོ། ཅིག་མི་འདུག་ཨ། ཅིག་ཉམས་རོ་ཅིག་དང་ར་སྤམ་པོ་རོ་ཅིག་དང་ཅིག་དངོས་གནས། ཅིག་ང་བོད་པ་དེ་ངས་ཀུན་སྤྱོད་ཅིག་བོད་པ་དེ་ག་ཚོད་ད་ང་དེ་ག་ཡག་པོ་མེད་ར། ཅིག་སྔས་མའི་དོ་སྣང་རོ་ཅིག་ཨ་ཙི་ཀུན་སྤྱོད་གནང་ང་མེད་མི་དེ་ཚོ་འགྲིག་ཨ་ས་མེད་རོ་ཅིག་དང་། བྱེད་སྟངས་ཤེས་མ་ར། ང་ཚོ་ནོར་འཁྲུལ་ད་རྗེས་ལུས་ད་ཞེ་དྲག་ཐེབས་པ་ཕྱིན་ཏེ་ང་རང་ཚོ་ཁུག་ཁུག་ཞེ་པོ་ཅིག་ཁེལ་བ། དེ་ནི་ཁོ་རང་ལྟག་རྩོད་ར། རྒྱ་མི་ནང་བཞིན་ཅིག་དཔང་རྟགས་དང་འདི་མེད་པ་ཅིག་ར། ཀུན་སྤྱོད་ཅིག་སྤམ་པོ་གི་ཨ་ཚོ་སྐད་ཆ་བཤད་དུས་སྐད་ཤུགས་ཆེན་པོ་མེད་པ། ང་ད་རང་ཐོག་ནས་ང་དངོས་གནས་བོད་པའི་འདི་ལ་དབྱིངས་ཟ་ཡོད། ཨ་འདྲས་ཅིག་ག་ཁོ་རང་ཁུངས་ཞུ། ཨེ་ཐུགས་རྗེ་ཆེ། ཨོ་ད་དུས་ཚོད་ཀྱི་རྐྱེན་པས་ད་དུས་ཚོད་ཏོག་ཙམ་རིང་པོ་ཆགས་སོང་། འདིའི་རྐྱེན་པས་དེ་རིང་འདི་ལ་རིང་མཚམས་བཞག་གི་ཡིན། དེ་ནས་ད་ཅིག་ཟླ་བ་རེ་རེའི་ནང་ལ་ཡང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ངོས་ནས་ཡང་ལ་མི་མང་ལ་ཡང་ཆབ་སྲིད་གོ་རྟོགས་སྤེལ་ཡ་དང་དེ་ག་ནང་བཞིན་གྱི་སོ་སོ་རྒྱལ་ཁབ་ཀྱི་མི་རིགས་ཀྱི་འཐབ་རྩོད་ཀྱི་ཡང་ལས་འགུལ་ཐོག་ལ་ཡང་ཅིག་མ་འོངས་པ་ལ་བྱེད་ཕྱོགས་ཀྱི་དེ་འདྲའི་ཐོག་ལ་ཡང་ཅིག་མཁས་དབང་དེ་འདྲ་དང་དེ་ག་ནང་བཞིན་གྱི་ཡང་ཅིག་ཆབ་སྲིད་སྐོར་ལ་ཡང་མཁས་དབང་ཡིན་མཁན་སོ་སོ་ཅིག་དང་རྒྱལ་རབས་སྐོར་ལ་མཁས་དབང་ཡིན་མཁན་དེ་འདྲས་ཀྱི་ད་ཅིག་ཟླ་བ་རེ་ཚར་རེ་རེ་སྐད་བཏང་ཐུབ་ཡ་གི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད། ད་རེས་འདི་རྒྱ་ནོར་བ་འདི་རིང་ཤོད་ད་ཚར་གཉིས་པ་ཡིན། ད་རེས་འདི་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་དར་གྱི་སྐོར་ལ་ཡང་ལོ་རྒྱུས་འདི་རྒྱ་ལ་ད་རེས་གང་ཅི་བཞིན་པ་གང་མེད་དཔེ་མ་སྲིད་ཀྱི་དཀའ་ལས་སྐྱོན་གནང་བཞག་དཔེ་ཡག་པོ་འདུག་དེ་གི་ཐོག་ནས་ཡང་ཅིག་མི་གང་མང་གང་མང་མང་པོ་ཅིག་ལ་ཡང་ཐུགས་ཕན་གསོས་ཡ་ཡོང་གི་རེད་དྲན་ཡ་ཅིག་བསམ་སོང་། ད་རིང་རྒྱ་ལ་དེ་ཕེབས་པ་ལ་ཡང་དེ་ནི་ད་ང་ཚོ་ས་གནས་ཀྱི་ལས་བྱེད་པ་ང་ཚོ་མི་གཉིས་ས་འགག་དང་ང་ཚོ་ཁ་ནས་རྒྱ་ལ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདི་ནས་དེ་རིང་འདི་བོད་ཡ་མཚམས་བཞག་ཡིན།